ལགས་སེ། ད་དེ་རིང་འདི་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་ཡ་ནམ་ཞག་རྒྱུན་ལྡན་དང་མ་འདྲ་བའི་ཐོག་ནས་ད་དེ་རིང་འདི་ལ་ཡ་བོད་མི་མང་སྤྱི་འཐུས་སྐུ་ངོ་དགེ་བཤེས་ཨ་ཀྲུང་རིན་ཆེན་རྒྱལ་མཚན་ལགས་ལྷན་དུ་ཡོད་པའི་ཐོག་ནས་རྣམ་པ་ཚོ་ལ་ཡ་འཚམས་འདྲི་ཞུ་ཡ་དང་། ད་དེ་རིང་གི་ལས་རིམ་འདི་ལ་ཆ་མཚོན་པ་ཡིན་ན། ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་308་ཆགས་བསྡད་ཡོད་རེད། དུས་ཚོད་ཆ་ནས་དེ་རིང་ཕྱི་ལོ་2126་ལོའི་ཕྱི་ཟླ་7་པའི་གི་ཚེས་པ་23་རེས་གཟའ་ཕུར་བུ་བྱས་བྱས། དེ་ནས་ལས་རིམ་འདི་གི་བརྗོད་གཞི་ལ་ཆ་མཚོན་པ་ཡིན་ན། བོད་དོན་འཐབ་རྩོད་ཀྱི་ལས་འགུལ་སྤེལ་ཕྱོགས་བྱས་བྱས། འདི་དང་འབྲེལ་བའི་ཐོག་ནས་ང་ཚོ་ལས་རིམ་འདི་འགྲོ་གི་ཡོད་དུས། ད་དེ་ནས་དེ་རིང་ང་ཚོ་དེ་གལ་ཆེ་བ་གཅིག་ལ་ཡ། མ་གཞི་ནས་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། བོད་མི་མང་སྤྱི་འཐུས་ཨ་ཀྲུང་རིན་ཆེན་རྒྱལ་མཚན་ལགས་ཆ་མཚོན་པ་ཡིན་ན། གཡུང་དྲུང་བོན་གྱི་དགེ་བཤེས་ཅིག་བྱས། ང་རང་ཚོ་ནམ་ཞག་རྒྱུན་ལྡན་ནས་དགེ་བཤེས་ལྷ་རམས་པ་ཟེར་བྱས་བྱས་རི་བོ་དགེ་ལུགས་པའི་གི་ཁོ་ཚིག་བེད་སྤྱོད་བཏང་སྟངས་ཙམ་ཞིག་རེད་མ་གཏོགས། དོན་དག་ལ་གཞུང་ལུགས་ཆེན་མོ་ཁག་ལ་ཡ་སློབ་སྦྱོང་མཐར་སོན་པ་བྱས། གཡུང་དྲུང་བོན་གྱི་ཐོག་ནས་ཡིན་པ་ཡིན་ན་ཡང་བཀའ་འགྱུར་རིན་པོ་ཆེ་པོ་ཏི་178་དང་། བསྟན་འགྱུར་པོ་ཏི་300་ལྷག་ཅིག་ལ་ཡ་སློབ་སྦྱོང་མཐར་ཕྱིན་པ་གནང་བྱས་ནས། དེ་ནས་དགེ་བཤེས་ཐོན་བཞག་པ་ཆགས་བསྡད་ཡོད་རེད། དེ་རྗེས་ལ་ཡ་བོད་མི་མང་སྤྱི་འཐུས་ཀྱི་ནང་ལོགས་ཡར་ཕེབས་བྱས་ནས་ད་ལྟའི་ཆ་ལ་ཡ་སྤྱི་འཐུས་སྐབས་གཉིས་ཆགས་ཀྱི་ཡོད་རེད། ལྷག་པར་དུ་ད་སྤྱི་འཐུས་ནང་ལོགས་ལ་ཡ་ང་རང་ཚོ་བོད་ལ་དཔེ་ཡོད་པ་ནང་བཞིན་དཀྱིལ་ལ་བཞག་པ་ཡིན་ན་ཁྲ་དང་ཟུར་ལ་བཞག་པ་ཡིན་ན་རྒྱན་ཟེར་ལབ་པ་ནང་བཞིན་ཅིག་གི་བོད་མི་མང་པོ་ཅིག་གིས་ཁོང་ལ་ཡ་ཞེ་དྲག་གི་ད་དགའ་མོས་ཆེན་པོ་གནང་ས་ཅིག་ཆགས་བསྡད་ཀྱི་ཡོད་དུས། ད་དེ་རིང་འདི་ནས་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་ཡང་ཁོང་བསྐྱར་དུ་གདན་འདྲེན་ཞུས་པའི་ཐོག་ནས་རྣམ་པ་ཚོ་ལ་ཡ་གསུང་བཤད་ཀྱི་སྐུ་མགྲོན་འདི་རིང་ཡོང་ཐུབ་ཡ་དེ་དགའ་པོ་ཞེ་དྲག་བྱུང་ཟེར་ནས་ཞུ་ཡ་བྱས། ད་དེ་ནས་ལགས་སེ་སྐུ་ངོ། ད་དེ་རིང་འདིའི་ལས་རིམ་འདིའི་ཐོག་ལ་ཡ་གཙོ་ཆེ་ཤོས་དེ་ད་ལས་རིམ་གྱི་བརྗོད་གཞི་དེ་བོད་དོན་འཐབ་རྩོད་དང་འབྲེལ་བའི་ཁ་ཕྱོགས་ཟེར་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ད་སྐུ་ངོ་ཆ་མཚོན་པ་ཡིན་ན་ཁ་སང་ཉེ་ཆར་ནས་བྱས་ཁེ་ན་ཌ་ནས་བོད་དོན་གྱི་སྐད་འབོད་ལས་འགུལ་ལ་མཉམ་ཞུགས་གནང་། ནིའུ་ཡོག་ལ་ཡང་མཉམ་ཞུགས་གནང་། ལྷག་པར་དུ་ནིའུ་ཡོག་ཁུལ་ནས་མི་མང་ལ་ཆ་མཚོན་པ་ཡིན་ན་ཧ་ཅང་གི་དགའ་པོ་གནང་གི་འདུག་བ། ག་རེ་ཟེར་ན། ད་ང་རང་ཚོ་ཕྱོགས་གཅིག་ནས་ཀྱི་རྒྱལ་གཅེས་དཔའ་བོ་རང་བཙན་འཐབ་རྩོད་པ་རང་བཙན་བློ་དགའ་ལགས་སྐུ་གཤེགས་པ་རེད། མྱ་ངན་ཅིག་རེད། ཕྱོགས་གཞན་པ་གཅིག་ནས་ཀྱི་ཡང་ཁོ་དེའི་སྐབས་ལ་ཡང་གཞུང་ནས་མར་མི་དེ་འདྲའི་སླེབས། ཨ་ནི་ལས་འགུལ་ལ་མཉམ་ཞུགས་གནང་ཡོང་དུས་སྒང་ལ་དམིགས་བསལ་གྱི་མི་མང་དེ་ཚོ་སེམས་པ་ནང་ལོགས་ལ་དཀའ་ངལ་འདྲ་བོ་ཏོག་ཙམ་ཡང་རུ་འགྲོ་ཡ་འདྲ་བོ་གནས་སྟངས་དེ་འདྲ་ཆགས་དུས། ད་ཁྱེད་དང་ཁྱེད་ཀྱིས་མཚོན་པའི་ད་ལྟའི་ཆ་ལ་ཡ་སྤྱི་ཚོགས་ཀྱི་ནང་ལ་མར་ཐོན་བྱས་ནས་ལས་འགུལ་ལ་མཉམ་ཞུགས་གནང་བསྡད་མཁན་གྱི་སྤྱི་འཐུས་རྣམ་པ་ཚང་མ་ལོ་ལ་ཡ་ཞེ་དྲག་གི་མི་མང་གི་བསྔགས་བརྗོད་དང་དགའ་པོ་གནང་གི་འདུག་ཟེར་ནས་ཞུ་ཡ་ཡིན། དེ་ནས་ད་དེ་རིང་ང་ཚོ་སྤྱིར་བཏང་གི་བརྗོད་གཞི་དེའི་ཐོག་ལ་ཡ་སྐུ་ངོ་ལགས་ད་ཁ་སང་དུས་ཚོད་ཅིག་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུས་བྱས། དུས་ཚོད་གནང་བ་རེད། དེ་གཞི་བཟུང་གི་དེ་རིང་དྲི་བ་དེ་ཚོ་ཡིན་པ་ཡིན་ན་ཡང་ཁོ་དྲི་བ་ང་རང་གི་བང་གང་བསྒྲིགས་པ་དེ་ཕར་ཕུལ་ཡ་མ་གཏོགས་ཁྱེད་ཀྱི་དྲིས་ལན་ལ་འཕྲོས་དོན་གྱི་དྲི་བ་དེ་འདྲ་ཕུལ་ཡ་གང་ཡང་མེད་ལ། འོ་དེ་བྱེད་དུས་ད་དྲི་བ་དང་པོ་དེ་ལ་ཡ། ད་ད་ལྟའི་ཆ་ལ་འཛམ་བུ་གླིང་གི་ཐོག་ལ་ཡ་ག་ས་ག་བ་ལ་བོད་དོན་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལས་འགུལ་སྤེལ་བའི་བརྒྱུད་རིམ་ནང་ལོགས་ལ་ཡ་ཞུ་གཏུག་བྱེད་ཡ་དེ་ད་གལ་ཆེ་ཤོས་འདྲ་བོ་ག་འདྲ་ཅིག་གཟིགས་ཀྱི་ཡོད་ན། དེ་དང་འབྲེལ་བའི་ཐོག་ནས་ཅིག་གསུང་རོགས་གནང་། ལགས་སོ། ད་དེ་རིང་འདི་གནམ་འོག་གསར་འགྱུར་ཚན་པའི་ཐོག་ནས་ང་འདི་བཅར་འདྲི་གནང་བ་ལ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདིའི་གི་བརྒྱུད་ལམ་ཐོག་ནས་རྒྱ་ཆེའི་མི་མང་མང་པོ་ཅིག་གསན་གཟིགས་གནང་གི་རེད། བྱས་ཙང་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ད་རྩ་བའི་གི་ང་ཚོ་འདི་ནས་ནམ་རྒྱུན་འདི་འདྲའི་གི་གསར་འགྱུར་བརྒྱུད་ལམ་གང་ལྟར་ད་བརྒྱུད་ལམ་འདྲ་བོ་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲའི་གི་བརྒྱུད་ལམ་ད་ཚོགས་པ་ཡིན་ན་འདྲ་སྒེར་ཡིན་ན་འདྲ་གང་ལྟར་མི་རེ་ངོ་རེའི་ཐོག་ནས་འགན་འཁུར་ནས་འདི་འདྲའི་གནང་བ་དེ་ཧ་ཅང་ཡག་པོ་འདུག་ག་རེ་ཟེར་ན་ང་ཚོ་ད་གནས་ཚུལ་འདྲ་བོ་ཅིག་ཕར་ཁྱབ་བསྒྲགས་འདྲ་བོ་འགྲོ་དགོས་ཀྱི་ཡོད་ན་ཨ་ནི་ག་འདྲས་ཅིག་འགྲོ་དགོས་ཀྱི་ན་བརྒྱུད་ལམ་འདི་འདྲས་ཅིག་གི་ཐོག་ནས་ཕར་ཚུར་འགྲོ་དགོས་ཀྱི་རེད། དེ་རིང་ཁ་སང་ཡིན་ན་དྲ་རྒྱའི་གི་སྤྱི་ཚོགས་འདྲ་བོ་ཆགས་བསྡད་དུས་འདི་ཚོ་ཡིན་ན་ཅིག་སྐད་ཆ་དེ་ས་ཆ་ག་བ་ཅིག་ལ་བཤད་མིན་མ་གཏོགས་པ་ཨ་ནི་ཁྱབ་ཡ་དེ་འཛམ་བུ་གླིང་ནང་ལ་ཁྱབ་འགྲོ་གི་རེད། དེ་ཡང་མྱུར་པོ་ཅིག་ལ་ཁྱབ་དགོས་རེད། མང་པོ་ཅིག་ལ་གོ་རྟོགས་སྤེལ་ཐུབ་དགོས་རེད། ཕན་ཐོགས་མང་པོ་ཅིག་ཡོང་དགོས་རེད། ང་ཚོ་འདི་བརྒྱུད་ལམ་བེད་སྤྱོད་ཁོ་ཚིག་ཏུ་ལྡན་པ་ཅིག་བཏང་ཐུབ་པ་ཡིན་ན་ཨ་ནི་དེ་ཡིན་དུས་དེ་ལ་མ་འོངས་པ་ཡིན་ན་འདི་འདྲའི་གི་བརྒྱུད་ལམ་ཐོག་ལ་ཨ་ནི་རྣམ་པ་ཚོ་མང་ཨ་ནི་གི་སྤེལ་ཐུབ་ཡག་གི་ཐོག་ལ་ཨ་ནི་ངས་ཞུ་ཡ་ཡིན། དེ་ནས་ད་མཐའ་མ་ད་ལྟ་གཙོ་བོ། ད་ལྟ་ད་གཙོ་བོ་བརྗོད་གཞི་དེ་ཞུ་གཏུག་གི་ལས་འགུལ་ཐོག་ནས་ཞུས་པ་ཡིན་ན་ད་རེད། ད་ང་ཚོ་ང་རང་ཚོ་སྐྱབས་བཅོལ་བ་ཅིག་རེད། ཨ་ནི་ལས་འགུལ་བ་ཅིག་ངོས་འཛིན་བྱས་ན་འགྲིག་གི་རེད་བསམ་གྱི་འདུག་ཁོ་ལས་འགུལ་སྤེལ་མཁན་ཅིག་ལས་འགུལ་བ་ཅིག་གང་ལྟར་ང་རང་ཚོ་ད་ལྟའི་གི་གནས་སྟངས་ད་དཔེར་ན་ང་ཚོ་གི་རྒྱལ་རབས་ལོ་རྒྱུས་ནང་ལ་བསམ་བློ་འཁོར་བ་ཡིན་ན་དངོས་གནས་ང་ཚོ་ད་ལྟ་བོད་མི་རིགས་འདི་གི་ཅིག་གནས་སྟངས་ཀྱི་ཐོག་ལ་བསམ་བློ་འཁོར་བ་ཚིག་དམའ་ཤོས་འདྲ་བོ་སླེབས་འདུག་རེད་བསམ་གྱི་འདུག་ ཐབས་སྐྱོ་ཤོས་འདྲ་བོ་ཚིག་དམའ་ཤོས་འདྲ་བོ་ང་རང་ཚོ་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་ཁོ་འགྲིག་པ་བྱུང་བ་རེད། མ་འགྲིག་པ་བྱུང་བ་རེད། ནང་འཁོར་མང་པོ་བྱུང་བ་རེད། དེ་ཡིན་ན་གང་ལྟར་མཐའ་མ་ད་སོ་སོ་རྒྱལ་ཁབ་དེ་ཨ་ནི་གང་ལྟར་བཙན་འོག་ཡ་ཤོར་ཡག་གི་དེ་འདྲའི་གི་གནས་སྟངས་དང་ཐབས་སྐྱོ་བོ་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་དུས་དེ་ད་ང་ཚོ་ལས་འགུལ་བ་བྱེད་དུས་ང་ཚོ་དེ་ག་དུས་ཡིན་ན་དྲན་པ་མ་བརྗེད་ཐོག་ནས་ད་ང་ཚོ་ལས་འགུལ་ཟེར་དུས་དེ་གནད་འགག་ཆེན་པོ་ཅིག་རེད། སོ་སོ་གི་ནུས་པ་གང་ཡོད་ཀྱིས་སོ་སོ་གི་ནུས་པ་གཏོང་ཐུབ་ཡ། སོ་སོ་གི་ནུས་པ་གཏོང་མ་ཐུབ་པ་མཉམ་མ་ཐུབ་ས་སོ་སོ་གི་ནུས་པ་མེད་ས་ཅིག་ལ་ཨེ་ནི་གཞན་པ་ཅིག་ལ་ཡ་རེ་བ་རྒྱག་ཡ་དང་ཨེ་ནི་དེའི་གི་ཐོག་ལ་རྒྱབ་སྐྱོར་བཙལ་ཡ་དེ་ད་ལྟ་བར་དུ་འགྲོ་བསྡད་ཡོད་རེད་ལ། མ་འོངས་པ་དེ་འདྲའི་གི་ཐོག་ལ་ད་ཁོ་གཅིག་བྱས་ན་ང་ཚོ་སོ་སོའི་གི་རྒྱལ་ཁབ་སླར་གསོ་ཐུབ་ཡ། སོ་སོ་རང་ཡུལ་ང་ཚོ་སྐྱབས་བཅོལ་བ་རང་ཡུལ་དེ་ལོག་ཐུབ་ཡ་གི་ཐོག་ལ་གཅིག་བྱས་ན་དུས་ཚོད་ཉེ་བོ་ཅིག་ལ་ཆགས་སྲིད་པ་རེད། གཅིག་བྱས་ན་དུས་ཚོད་རིང་པོ་ཅིག་ལ་འགོར་སྲིད་པ་རེད། ད་འདི་བར་དུ་གི་ལོ་རྒྱུས་ཀྱི་ནང་ལོགས་ཡ་བསམ་བློ་འཁོར་བ་ན་རྒྱལ་ཁབ་ཁ་ཤས་ལོ་སྟོང་ཕྲག་མང་པོ་ཨེ་ནི་གཞན་གྱི་འོག་ལ་བསྡད་དགོས་ཡ་གནས་སྟངས་ཆགས་ཡོད་རེད། ཁ་ཤས་ལོ་བརྒྱ་ཕྲག་མང་པོ་ཆགས་ཡོད་རེད། ཡིན་ན་ང་རང་ཚོ་ད་ལྟ་ཨ་ནི་མི་ལོ་70་ལྷག་ཙམ་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ཚོའི་གི་ཐོག་ལ་ཅིག་སེམས་ཤུགས་དེ་མ་ཆག་པ་ཅིག་ཨ་ནི་སོ་སོའི་གི་རེ་བ་དེ་མ་བརླག་པ་གི་ཐོག་ནས་ཨ་ནི་ལས་འགུལ་དེ་ཨ་ནི་ཅིག་ད་གང་ལྟར་ཞུ་གཏུག་ལས་འགུལ་སྤེལ་ཚོགས་མང་པོ་ཅིག་ཡོད་རེད། ཁོ་ཞུ་གཏུག་བྱེད་སྟངས་བྱེད་ལུགས་མང་པོ་ཅིག་ཡོད་རེད། བྱས་ཙང་ད་འདིའི་གི་ཐོག་ལ་གོ་སྐབས་འདྲ་བོ་བསམ་བློ་འཁོར་བ་ཡིན་ན་ངས་འདི་གོ་སྐབས་ཆེན་པོ་ཅིག་མཐོང་གི་ཡོད། ག་རེ་ཟེར་ན་ད་འཛམ་བུ་གླིང་གི་ཐོག་ལ་འཁྲུག་ཆ་ཆེན་པོ་བྱས། ཨ་ནི་ཅིག་རྒྱལ་ཁབ་ཕན་ཚུན་ཡིན་ན་ཅིག་ད་ལྟ་འགྲིག་འདུག་ན་ད་ལྟ་འདི་སྐར་མ་ཁ་ཤས་ནང་ལ་མ་འགྲིག་པ་སྐར་ཆ་ཁ་ཤས་ནང་ལ་འགྱུར་བ་འགྲོ་ཡག་གི་གནས་སྟངས་དེ་འདྲ་ཡོད་དུས་དེ་ལ་ཡ་དེའི་གི་ནང་ལོགས་ལ་གོ་སྐབས་མང་པོ་ཅིག་ཡོད་རེད། ད་ག་ཚོད་ང་ཚོ་འགྱུར་བ་ག་ཚོད་མང་བ་ཡིན་ན་དེ་ལ་ང་ཚོ་གོ་སྐབས་མང་བ་ཅིག་ཆགས་ཀྱི་ཡོད་དུས་ཨ་ནི་ང་ཚོ་དེའི་གི་གོ་སྐབས་དེ་ཚོ་སྐབས་དང་དུས་དེ་ཚོ་འཇུ་ཐུབ་དགོས་ཡ་ཟིན་ཐུབ་དགོས་ཡ་ཨ་ནི་དེ་གནད་འགག་ཆེན་པོ་ཅིག་རེད། དེ་ཡིན་དུས་དེ་ལ་གོ་སྐབས་ཆེན་པོ་ཅིག་ད་ལྟ་སོ་སོ་མཐོང་བསྡད་ཀྱི་ཡོད། ཁྱད་པར་དུ་ཁ་སང་ད་དཔའ་བོ་རོང་ཚེ་བློ་དགའ་ལགས་ཀྱི་ཨ་ནི་མཐའ་མའི་གི་ཞལ་ཆེམས་ཀྱི་ནང་ལོགས་ལ་གནད་འགག་ཆེ་ཤོས་ཅིག་ང་ཚོ་ལས་འགུལ་སྤེལ་རོགས་གྱིས། ལས་འགུལ་སྤེལ་དགོས་ཀྱི་འདུག་ཟེར་ནས་ཁོ་རང་གི་ཞལ་ཆེམས་ནང་ལོགས་ལ་དེ་གསུངས་བཞག་དུས་དེ་ང་ཚོ་གི་ག་དུས་ཡིན་ན་སྤྱིར་བཏང་ད་ལྟ་བར་དུ་སྤེལ་ཡོད་རེད། དེ་ཡིན་ན་དེ་ཚོའི་ཐོག་ལ་ད་ཤུགས་ཆེ་སྤེལ་ཐུབ་དགོས་ཡ་དེ་འདྲའི་གི་སྤེལ་ལུགས་སྤེལ་སྟངས་ཐོག་ལ་ང་ཚོ་ཅིག་ཕར་ཚུར་ང་ཚོ་མི་ཟེར་ཡ་དེ་ཅིག་མང་པོ་ཅིག་གི་ཐོག་ལ་གྲོས་བསྡུར་དང་ཨ་ནི་ཅིག་དེ་འདྲའི་བྱས་པ་ཡིན་ན་ང་ཚོ་ཕོ་རབ་ཅིག་གི་བློ་རྩེ་ལས་ཨ་ནི་ཕང་ཐག་བསམ་གྱི་གྲོས་བསྡུར་དགའ་ཟེར་བ་ནང་བཞིན་གྱི་ཅིག་གྲོས་བསྡུར་ཟེར་ཡ་དེ། ཕར་ཚུར་ང་ཚོ་གོ་བསྡུར་སྦྱོང་ཞིག་ནང་ཁུལ་གྱི་ཐོག་ལ་དེ་འདྲའི་བྱས་ནས་ཨ་ནི་མཉམ་རུབ་ཀྱི་ཐོག་ནས་ལས་འགུལ་སྤེལ་བ་ན་ཏན་ཏན་དེ་ལ་གྲུབ་འབྲས་མང་པོ་ཅིག་ཐོན་གྱི་རེད་ལ། ཨ་ནི་གྲུབ་འབྲས་ཏན་ཏན་ཡོང་གི་རེད་བསམ་གྱི་འདུག། ད་དེ་ནས་ང་ཚོ་ལས་འགུལ་སྤེལ་བའི་སྐབས་ལ་ཡ་སྤྱིར་བཏང་ཞུ་གཏུག་ཅིག་རེད། དེ་ནས་ད་ད་ལྟའི་ཆ་ལ་ལས་འགུལ་མང་ཤོས་ཤིག་དུས་སྐད་འབོད་སྒང་ལ་འགྲོ་བསྡད་ཡོད་རེད་བ་ལ། དེ་བྱེད་དུས་ད་སྐད་འབོད་ནང་ལོགས་ལ་འདྲ་མི་འདྲ་ཡོང་གི་འདུག། དཔེར་ན་འབོད་ཚིག་འདྲ་མི་འདྲ་ཡོང་གི་འདུག། ཨ་ནི་འབོད་ཚིག་དེ་མི་མང་གིས་འབོད་ཤེས་མཁན་ཡོང་གི་འདུག། ཡང་མ་ཤེས་མཁན་ཡོང་གི་འདུག། དེ་བྱེད་དུས་ད་སྐད་འབོད་ཀྱི་ལས་འགུལ་དང་འབྲེལ་བའི་ཐོག་ནས་ད་དམིགས་བསལ་ཡང་སྐད་འབོད་ལས་འགུལ་དེ་ལས་འགུལ་ཞིག་ཆགས་ཀྱི་ཡོད་ཙང་། དེ་དང་འབྲེལ་བའི་ཐོག་ནས་ཅིག་ལམ་སྟོན་གནང་མ་སོང་ན། རེད་དེ། བདེན་པ་རེད། ད་ང་ཚོ་དཔེར་ན་ད་མི་མང་པོ་ཅིག་ལ་འཛོམས་བྱས་ནས་ཨ་ནི་སྐད་འབོད་རྒྱག་འོང་དུས་དེ་ལ་ཡ་ཚང་མས་ཀྱི་མཉམ་དུ་ཁ་སྒྲིག་ཐུབ་ཡ། དཔེར་ན་ང་ཚོ་འདོན་པ་དེ་ཚོ་འདོན་འོང་དུས་ཨ་ནི་ཁོ་མི་གཅིག་གི་ལབ་པ་ནང་བཞིན་བྱས་ནས་འདོན་དགོས་ཀྱི་རེད། དཔེར་ན་ཨ་ནི་ཚིག་ཡིན་ན་ཁོ་ཁ་ཤས་ཀྱིས་གཅིག་ལབ་པ་དང་ཁ་ཤས་དེ་མ་ཡིན་པ་ཅིག་ལབ་བསྡད་པ་ཡིན་ན་དེའི་གི་ཅིག་ནུས་པ་འདྲ་བོ་དེ་ཏན་ཏན་གྲུབ་འབྲས་ཤུགས་ཆེན་པོ་ཅིག་ལ་མཐོང་ཐུབ་པ་མ་རེད་པ། དེ་ཡིན་དུས་ང་ཚོ་དེ་ཡིན་དུས་ད་དེ་གནད་འགག་ཆེན་པོ་རེད། ང་ཚོ་ད་ལྟ་དཔེར་ན་ད་ལྟ་འདིའི་ཆ་ལ་ང་ཚོ་འཛམ་བུ་གླིང་གི་ནང་ལོགས་ལ་ཟེར་ན་འགྲིག་གི་འདུག། ང་ཚོ་ཚང་མ་ད་གང་ལྟར་ཕྱི་ལོགས་ལ་ཨ་ནི་སྐད་འབོད་དེ་ཤུགས་ཆེན་པོ་འགྲོ་གི་ཡོད་རེད། ད་ལྟ་འདིའི་དུས་ཚོད་འདིའི་ཐོག་ལ་ང་ཚོ་དེ་ཡིན་དུས་འདིའི་ཐོག་ལ་དེ་དངོས་གནས་ཀྱི་དེ་ང་ཚོ་སྐད་འབོད་ཅིག་དཔེར་ན་འབོད་སྒྲ་ཅིག་ཡིན་ན་འབོད་ཚིག་ཅིག་ཡིན་ན་དེ་ཚོ་ཚང་མས་ཀྱི་མི་ཚང་མས་ཀྱི་བློ་འགྲོ་ཡ་ཅིག་དང་མི་ཚང་མས་ཀྱི་སེམས་ནང་ལ་ངེས་ཐུབ་ཡ་དེ་འདྲའི་གི་ཚང་མས་ཀྱི་ལབ་ཐུབ་ཡ་ཅིག་ཡོད་ད་ཡིན་ན་ཨ་ནི་དེ་ཁོ་སྒྲ་དེ་ཚོ་ཡིན་ན་ཤུགས་ཆེན་པོ་གྲགས་ཐུབ་ཡ། དེ་ནས་ཕར་ཕྱོགས་ཀྱི་ཅིག་ཉན་བསྡད་མཁན་ཡིན་ན་དེ་ཚོ་ཡིན་ན་ཅིག་གཞན་པ་ཡིན་ན་ང་ཚོ་སྐད་འབོད་རྒྱག་ས་དེ་ཚོ་ཡིན་ན་ཏན་ཏན་ཤུགས་རྐྱེན་ཆེན་པོ་ཅིག་སྤྲད་ཐུབ་ཀྱི་རེད་བསམ་གྱི་འདུག། དེ་ཡིན་དུས་དེ་ཚོའི་ཐོག་ལ་ང་ཚོ་དང་པོ་དཔེར་ན་དེ་རིང་སྐད་འབོད་ཅིག་ད་དཔེར་ན་སྐད་འབོད་ཅིག་འགྲོ་གི་ཡོད་ན་སྐད་འབོད་དེ་གི་འབོད་ཚིག་འདི་ཡིན། འབོད་སྒྲ་འདི་ཡིན་ཟེར་ན་ཟེར་ཡ་ཅིག་ཡོད་ར། དེ་འདྲའི་ཐོག་ལ་ང་ཚོ་དེ་བསམ་བློ་འཁོར་ཐུབ་དགོས་དེ་གནད་འགག་ཆེན་པོ་འདུག། ད་ག་ནང་བཞིན་གྱི་ཅིག་ང་ཚོ་ད་ལྟ་དཔེར་ན་སྐད་འབོད་རྒྱག་པའི་སྐབས་སུ་ཡིན་ན་ཅིག་གང་ལྟར་རྣམ་འགྱུར་བསྟན་སྟངས་ཡིན་ན་འདྲ། དུག་ལོག་གོན་ཡ་ཡིན་ན་འདྲ། དུག་ལོག་དེ་ཚོ་ངས་ཁ་སང་ཁ་ཤས་སུ་དེ་འདྲའི་ཞུ་རྒྱུ་བྱུང་སོང་། དཔེར་ན་ང་ཚོ་དཔེར་ན་ཡང་ན་ཞྭ་མོ་འདྲ་བོ་དེ་གཅིག་གྱུར་འདྲ་བོ་ཅིག་ཞྭ་མོ་དེ་ཅིག་ད་ལྟའི་གི་ད་དཔེར་ན་དཔའ་བོ་རོང་བཙན་བློ་དགའི་གི་དང་འབྲེལ་བ་ཡོད་པའི་རང་བཙན་དང་འབྲེལ་བ་ཡོད་པ་བྱས་ན་འགྲིག་གི་འདུག། དེ་མ་ཡིན་པའི་གི་ཁོང་གི་ཅིག་སྐུ་པར་དང་འབྲེལ་བ་ཡོད་པ་བྱས་ན་འགྲིག་གི་འདུག། གང་ལྟར་ག་འདྲའི་ཅིག་ལ་བྱས་པ་ཡིན་ན་དེ་འདྲའི་གི་ཅིག་ཚང་མས་གི་དེ་འདྲའི་འདྲ་བོ་ཅིག་གོན་ཡང་ན་སྟོད་གོས་འདྲ་བོ་ཅིག་ཡིན་ན་ཚང་མས་གི་དེ་འདྲའི་འདྲ་བོ་ཅིག་གོན་ནས་ཅིག་སྐད་འདྲ་བོ་ཅིག་རྒྱག་ཐུབ་པ་ཡིན་ན། དཔེར་ན་ང་ཚོ་ལག་ལ་འཁྱེར་ཡ་འདྲ་བོ་ཡིན་ན་ ད་བོད་ཀྱི་རྒྱལ་དར་འདྲ་བོ་དེ་འདྲ་དེ་མ་འདྲ་བ་གང་ཡོད་མ་རེད་བསམ་གྱི་འདུག་ང་ཚོ་སྤྱིར་བཏང་ད་ང་ཚོ་དར་ཆ་མང་པོ་ཡོད་རེད། དཔེར་ན་ང་ཚོ་ལ་དམག་དར་ཡོད་རེད། དེ་མ་ཡིན་པ་གཞོན་ནུ་གི་དར་ཆ་ཡོད་རེད། དེ་འདྲ་བོ་ད་གང་ལྟར་ཡོང་གི་ཡོད་རེད། དེ་ནི་ཡིན་ན་ང་ཚོ་གལ་ཆེ་ཤོས་དེ་ད་ལྟ་འདྲ་ཟེར་ན་རྒྱལ་དར་བོད་ཀྱི་རྒྱལ་དར་གཅིག་གྱུར་གྱི་དེ་འདྲའི་ཚང་མས་ཀྱི་དེ་འཁྱེར་ཐུབ་དགོས་ཡ། དངོས་གནས་ད་ག་ནང་བཞིན་སྐད་འབོད་འབོད་སྒྲ་དེ་ཚོ་ཡིན་ན་གཅིག་གྱུར་གྱི་ཐོག་ལ་བྱེད་ཐུབ་དགོས་ཡ། མངོན་གསལ་དོད་པོ་འོ་ཅོག་དེ་འདྲའི་གི་ལོ་གོ་འདྲ་བོ་ད་ལས་རྟགས་འདྲ་བོ་དེ་འདྲའི་འོ་ཅོག་བྱས་ནས་ང་ཚོ་དེ་འདྲའི་གི་བྱེད་ཐུབ་པ་ན་ཏན་ཏན་ངས་ཁ་ཕྱོགས་གཅིག་ལ་སྒྲིག་ཐུབ་ཡ་དང་ཕ་ཡུལ་གོ་ང་ཚོ་ཅིག་སྐད་འབོད་དང་ངོ་རྒོལ་རྒྱག་ས་དེ་ཚོ་ཡིན་ན་ཅིག་དངོས་གནས་ཅིག་གང་ལྟར་དེ་ལ་ཤུགས་རྐྱེན་ཆེན་པོ་ཅིག་སྤྲད་ཐུབ་ཡ་ཐོག་ལ་ཁྱད་པར་འགྲོ་གི་རེད་བསམ་འདུག་དེ་འདྲའི་གི་ཐོག་ལ་གནང་ཐུབ་པ་ནི་དེ་ང་རང་གི་ཁ་སང་སྔོན་མ་ཚོར་བ་ནང་ད་ག་རང་ཡིན། དེ་ད་ལྟ་ཁྱེད་ཀྱི་དྲི་བ་དང་འབྲེལ་བ་འདི་གང་ལྟར་དེ་ཡིན་དུས་ད་ལྟ་ང་ཚོ་སྐད་འབོད་ཤུགས་ཆེན་པོ་ཅིག་འགྲོ་དགོས་རེད། བྱས་ཙང་འདི་ཚོ་ང་ཚོ་མང་པོ་ཅིག་ལ་ཨ་ནི་དེ་རིང་འདི་འབྲེལ་བ་ཆེ་ཤོས་ཆགས་བསྡད་ཀྱི་འདུག་དེ་ཡིན་དུས་དེའི་ཐོག་ལ་ང་ཚོ་གནང་ཐུབ་ན་ཧ་ཅང་གི་གྲུབ་འབྲས་ལྡན་པ་མཐོང་གི་རེད་བསམ། དེ་ཡང་ད་དེ་བྱེད་ཡ་དེ་གོ་སྒྲིག་བྱེད་མཁན་དེ་ཚོ་གི་དང་པོ་ཅིག་དངོས་གནས་ད་དེ་འདྲའི་ག་འདྲས་བྱེད་དགོས། དཔེར་ན་ང་ཚོ་བདུན་ཕྲག་རྗེས་མ་འདྲ་བོ་ཅིག་སྐད་འབོད་བྱེད་དགོས་ན་ཡིན་ན་དེ་ལ་ཅིག་ག་འདྲས་བྱེད་དགོས་ས་རེད། གྲ་སྒྲིག་ག་འདྲས་བྱེད་དགོས་ས་རེད། འཆར་གཞི་ག་འདྲས་ག་དེ་ཚོ་ང་ཚོ་ཁ་བཤད་པ་ནང་བཞིན་ད་ཡོད་མ་རེད། དེ་ལག་ལེན་བསྟར་དགོས་དུས་ཡིན་ན་ལས་ད་ང་ཚོ་ཅིག་གང་ལྟར་ད་ལྟ་གི་དུས་ཚོད་འདི་འདྲའི་ཅིག་ལ་གནད་འགག་འདི་འདྲའི་ཅིག་ལ་ང་ཚོ་གོ་སྐབས་འདི་འདྲའི་ཅིག་སླེབས་བསྡད་དུས་ཨ་ནི་དེ་ལ་ཡ་ཅིག་དངོས་གནས་ང་ཚོ་དེ་ཚོ་གྲ་སྒྲིག་དེ་ཚོ་ཅིག་ཚགས་ཚུད་པོ་ཅིག་བྱུང་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཅིག་དཀའ་ལས་བརྒྱབ་པ་དང་ཨ་ནི་ཅིག་ང་ཚོ་འདུ་འཛོམས་བྱེད་པ་དང་སྐད་འབོད་བརྒྱབ་པ་དེ་ཚོ་གྲུབ་འབྲས་ཡང་ང་ཚོ་ཚོང་རེ་མ་སོང་ན་ང་ཚོ་སོ་ཁེ་གཅིག་རག་ཁེ་བཟང་འདྲ་བོ་དེ་ཤུགས་ཆེ་ཟེར་རག་རེད་བསམ། ད་ཉེ་ཆར་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་སྐུ་ལུས་མེ་མཆོད་ཕུལ་ཟེར་གྱི་ཡོད་རེད། ཁ་ཤས་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། ཁ་ཤས་ཀྱིས་མེར་སྲེག་བཏང་ཟེར་གྱི་ཡོད་རེད། ད་ག་རེ་བེད་སྤྱོད་བཏང་མིན་ལ་མ་ལྟོས་པར་སྐབས་དེ་དུས་ད་འཛམ་བུ་གླིང་ལ་དུས་ཚོད་མྱུར་པོ་ཅིག་གི་ནང་ལོགས་ལ་ཡ་ཁྱབ་བསྒྲགས་འགྲོ་ཆེ་ཤོས་དེ་ད་བརྒྱུད་ལམ་དེ་ཚོ་ལ་ཁོ་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་ཙང་ད་ང་ཚོ་ལས་འགུལ་སྤེལ་པའི་སྐབས་ལ་ཡ་བརྒྱུད་ལམ་དེ་ཚོ་བེད་སྤྱོད་བཏང་ཕྱོགས་ཀྱི་ཐོག་ལ་ཡ་སྐུ་ངོ་ཁོང་ཚོས་ག་འདྲ་འདྲ་བྱས་ན། རེད་རེད། ད་བརྒྱུད་ལམ་དེ་ཚོ་ཟེར་དུས་དཔེར་ན་རེད། བརྒྱུད་ལམ་དེ་ཚོ་བེད་སྤྱོད་གཏོང་དུས་ད་ང་ཚོ་དེ་རེད་ད། གཙོ་བོ་ད་དཔེར་ན་ད་ང་ཚོ་ད་ལྟ་བར་དུ་ད་ང་རང་གིས་ཤེས་ཚོད་བྱས་པ་ཡིན་ན་ད་ལྟ་བར་དུ་ད་ཁོང་གི་ཁ་ཚོན་སྤྱི་བཏང་དངོས་གནས་ཀྱི་བློས་གཏོང་ཧ་ཅང་གི་ཆེན་པོ་ཅིག་གནང་བ་རེད། ད་ང་ཚོ་བསམ་ཡུལ་ལས་འདས་པ། དེ་འདྲའི་ཅིག་གི་གནང་བ་ལ་རྒྱུ་མཚན་ལ་བརྟེན་བྱས་ནས་ཁྱབ་བསྒྲགས་འདྲ་བོ་བརྒྱུད་ལམ་འདྲ་བོ་ཁྱབ་བསྒྲགས་འགྲོ་ཡ་དེ་དངོས་གནས་ད་འདི་འདྲའི་འདྲ་བོ་བརྒྱུད་ལམ་ང་ཅིག་ཆུ་ཚོད་ཁ་ཤས་ཀྱི་ནང་ལོགས་ལ་མི་ས་ཡ་མང་པོ་མི་འབུམ་ཕྲག་མང་པོ་དེ་ཡང་བརྒྱུད་ལམ་དེ་ཚོ་ཡིན་ན་ཅིག་ཧ་ཅང་གི་ནམ་རྒྱུན་གྱི་བརྒྱུད་ལམ་གནད་འགག་ཆེན་པོ་ཡོད་ཅོག་དེ་འདྲའི་གི་བརྒྱུད་ལམ་ད་དཔེར་ན་ཁ་སང་མི་དེ་ཚོ་གྲངས་ཀ་བརྩིས་བསྡད་ཀྱི་འདུག་ཁ་ཤས་200མ་ཟིན་ཟེར་དེ་འདྲའི་གི་ད་གཞུང་འབྲེལ་གྱི་བརྒྱུད་ལམ་ང་ཚོ་མི་སྒེར་གྱི་དེ་གི་སྐད་ཆ་མ་རེད། ད་ཁོ་ན་དེ་འདྲའི་གི་བརྒྱུད་ལམ་མང་པོ་ཅིག་བརྩིས་བསྡད་ཀྱི་འདུག་གང་ལྟར་དེ་འདྲའི་གི་ད་ཁྱབ་ཆེན་པོ་ཞེ་པོ་ཅིག་འགྲོ་ཡོད་རེད་བ། བྱས་ཙང་དེ་འདྲའི་ཡིན་དུས་དེ་ཚོའི་གི་ཐོག་ལ་བརྒྱུད་ལམ་དཔེར་ན་ང་ཚོ་ད་གསར་འགྱུར་བརྒྱུད་ལམ་ཟེར་དུས་དཔེར་ན་འདི་འདྲའི་འདྲ་བོ་དཔེ་གནད་འགག་ཆེན་པོ་ཆགས་འདུག་དཔེར་ན་ང་ཚོ་འགོ་བརྗོད་འདྲ་བོ། དཔེར་ན་ཁ་བྱང་འདྲ་བོ། ཡང་ན་དེའི་གི་བརྒྱུད་ལམ་གྱི་ཐོག་ལ་ཅིག་ད་པར་འདྲ་བོ་ར་བ་རྣམ་པ་ཚོ་དེ་ཚོ་དཔེར་ན་ཅིག་ང་ཚོ་དོན་དག་གནད་དོན་གཅིག་པ་ཡིན་ན་དཔེར་ན་སྐད་ཆ་བཤད་ཡ་ཡིན་ན་འདྲ། ཁོ་དེའི་གི་ནང་ལོགས་ལ་དོན་དག་གནད་དོན་ཚང་མ་དཔེར་ན་གཅིག་པ་གཅིག་རྐྱང་ཡིན་ན་དེའི་གི་ཁ་བྱང་བཀོད་སྟངས་གཅིག་པུའི་གི་ཐོག་ལ་རྦད་དེ་ཁོ་རང་ཤུགས་རྐྱེན་ཆེན་པོ་འགྲོ་ཡ། དཔེར་ན་ཤུགས་རྐྱེན་ཆེ་ཆུང་དཔེ་ཁྱད་པར་ཆེན་པོ་འགྲོ་ཡ་ཡོད་ར། ད་ག་ནང་བཞིན་གྱི་དཔེར་ན་ཁྱབ་ཆེན་པོ་འགྲོ་ཡ་དང་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ང་ཚོ་ངས་ག་རེ་ཞུ་དགོས་ཟེར་ན་ད་ད་འདི་གི་ཆ་ལ་མེད་ན་ང་ཚོ་ད་ལྟ་ད་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ཁོང་རང་གི་དངོས་གནས་ཅིག་རང་ལུས་མེར་སྲེག་ཟེར་ང་རང་འདྲ་ཟེར་ན་ད་ཅིག་མེ་མཆོད་ཕུལ་ཟེར་དུས་སྤྱིར་བཏང་ད་ཞེ་ས་འདྲ་བོ་དང་དེ་འདྲ་མ་འདྲ་བ་སྐད་ད་ཡོད་ཀྱི་མ་རེད། དེ་འགྲིག་མ་འགྲིག་ཟེར་ན་གལ་ཤོད་ཐུབ་ཡ་མི་འདུག་དེ་ནི་གང་ལྟར་ང་ཚོ་ཅིག་ཡང་མཆོད་པ་ཕུལ་ཟེར་དུས་མེ་མཆོད་ཕུལ་ཟེར་དུས་ཅིག་དངོས་གནས་ཅིག་ཆོས་ཕྱོགས་ཀྱི་བྱ་བ་འདྲ་བོ་དང་ཅིག་ཡ་ཅིག་དེ་འདྲའི་འདྲ་བོ་རྣམ་པ་ཡིན་དུས་དེ་ཅིག་ཡང་དེ་འདྲའི་གི་མ་འོངས་པ་འགྲེལ་བཤད་ལོག་པ་ཆགས་འགྲོ་ཡག་གི་ཏན་ཏན་ངས་མི་ཡོང་ངེས་པ་ཡོད་མ་རེད་བསམ་འདུག་བྱས་ཙང་དེ་ཡིན་དུས་དེ་འདྲའི་གི་ཡང་ཅིག་ད་ལྟ་རྒྱ་ནག་གི་ཐོག་ལ་ཡིན་ན་དེ་འདྲའི་གི་ཐོག་ལ་ཡིན་ན་ཡང་ཅིག་ཆོས་ཕྱོགས་ཀྱི་ཅིག་རྣམ་པ་འདྲ་བོ་དེ་འདྲའི་འགྲེལ་བཤད་ཁོ་རྒྱག་ས་མེད་ཡོད་ཡོང་མ་རེད་བསམ་འདུག་དེ་ཡིན་དུས་ང་ཚོ་ད་ལྟ་དེ་འདྲའི་གི་ཐོག་ལ་ཚིག་དེ་ཚོ་བེད་སྤྱོད་གཏོང་སྟངས་ཡིན་ན་གནད་འགག་ཆེན་པོ་དངོས་གནས་ཆགས་ཀྱི་ཡོད་རེད། དཔེར་ན་ཁ་བྱང་འདྲ་བོ་འབྲི་ཡ་ཡིན་ན་ད། དཔེར་ན་དེ་འདྲའི་མང་པོ་ཅིག་ཡོད་ར། བྱས་ཙང་དེ་འདྲའི་ཡིན་དུས་ང་རང་འདྲ་ཟེར་ན་དེ་ཚོ་ང་ཚོ་མེར་སྲེག་བཏང་རང་ལབ་ན་སྐུ་ལུས་ད་ཁོ་སྐུ་ལུས་དེ་ཁོ་ཞེ་ས་རྒྱག་ཆོག་རེད། སྐུ་ལུས་མེར་སྲེག་བཏང་ལབ་ན་འགྲིག་གི་མེ་སྤར་ལབ་ན་འགྲིག་གི་འདུག་གང་ལྟར་དེ་འདྲའི་གི་ཁོ་ང་ཚོ་ཚིག་མང་པོ་ཅིག་ཡོད་རེད། ཨ་ནི་དེ་འདྲའི་ཡིན་དུས་ཨ་ནི་དེ་འདྲའི་ཐོག་ལ་བེད་སྤྱོད་གཏོང་ཐུབ་པ་ཡིན་ན་དེ་ང་ཚོ་སྤྱིར་བཏང་ད་ཚང་མ་གཅིག་གྱུར་བྱེད་ཀྱི་རེད་ཟེར་ཡ་དེ་གས་ཞུ་ཡ་མེད། དེ་གས་འགྲིག་དང་མ་འགྲིག་ངས་གས་ཞུ་ཡ་མེད། དེ་ཡིན་ན་གང་ལྟར་ང་ཚོ་ད་གང་ལྟར་ཅིག་དེ་ལ་ཁེ་ཕན་འདྲ་བོ་དང་ང་ཚོ་མི་ཟེར་ཡ་བསམ་བློ་མ་འདྲ་བ་ཡོད་དུས་དེ་ཚོའི་ཐོག་ལ་བསམ་བློ་སྐོར་ང་ཚོ་ཅིག་ཚིག་རེ་རེ་ཡིན་ན་ ཨ་ནི་དེ་ཚོ་ང་ཚོ་ཏན་ཏན་དབྱིན་ཇིའི་ཐོག་ལ་དེ་ཚོ་ཁྱད་པར་ཆགས་དགོས་ཀྱི་རེད་བསམ་གྱི་འདུག་བོད་ཡིག་གི་ཐོག་ལ་བསམ་བློ་འཁོར་བ་ཡིན་ན། ང་ཚོ་བོད་སྐད་ཀྱི་ཐོག་ལ་བསམ་བློ་འཁོར་བ་ཡིན་ན། ད་ཅིག་མེ་མཆོད་དང་མེར་སྲེག་ལབ་དུས་རྦད་དེ་ཅིག་དེ་གི་ཞི་དྲག་གི་རྣམ་པ་འདྲ་བོ་བསམ་བློ་འཁོར་བ་ཡིན་ན་རྦད་དེ་ཁྱད་པར་འདུག་དཔེར་ན་ང་ཚོ་མི་ཅིག་ཚོར་བ་སློང་ཡག་གི་ཐོག་ལ་ཡིན་ན། ཅིག་དེ་འདྲའི་གི་ཐོག་ལ་དཔེ་མེར་སྲེག་གཏོང་ལབ་དུས་རྦད་དེ་ཚོར་བ་ཆེ་རུ་འགྲོ་ཡག་ཅིག་ཡོད་ར། ད་མཆོད་པ་འབུལ་ལབ་དུས་མེར་སྲེག་མཆོད་འབུལ་ཟེར་དུས་ཨ་ནི་ང་ཚོ་ཡང་ཚོར་བ་གི་ཐོག་ལ་ཡིན་ན་ཏོག་ཙམ་ཁྱད་པར་འགྲོ་གི་འདུག་བསམ་གི་འདུག་དེ་འདྲའི་ཡིན་ན་དེ་ཚོ་རེ་རེ་བེད་སྤྱོད་གཏོང་ཡག་ན་ང་ཚོ་དཔེ་གཟབ་གཟབ་བྱེད་དགོས་ཡ་དང་། ཨ་ནི་ང་ཚོ་དེ་འདྲའི་གི་ཐོག་ལ་ཅིག་ཡང་ཤུགས་རྐྱེན་ཆེ་བ་ག་བར་འགྲོ་གི་འདུག་ཨ་ནི་དེ་ང་ཚོ་བེད་སྤྱོད་གཏོང་བ་ཡིན་ན་མ་འོངས་པ་ཅིག་གཞན་པ་ཅིག་གིས་ཅིག་འཇུ་ས་མེད་ཆོག་ཅིག་ཨ་ནི་ང་ཚོ་ད་ལྟ་ནས་དགོངས་པ་བཞེས་ཐུབ་པ་ཡིན་ན་ཨ་ནི་དེ་ང་ཚོ་ཁྱད་པར་ཆེན་པོ་ཆགས་ཀྱི་རེད་བསམ་གི་འདུག་དེ་འདྲའི་ཅིག་ཚོར་ཅིག་ཨ་ལས་ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་གནང་། ད་དེ་ནས་ང་ཚོ་ད་གིན་སྒང་ལ་དང་པོ་ནས་ཞུས་པ་ནང་བཞིན་རེད། མི་མང་ལ་ཡ་ད་དབུ་ཁྲིད་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། སྔོན་མ་ཡིན་པ་ཡིན་ན་ད་མི་རིགས་གཞན་པ་དེ་ཚོ་ཡིན་པ་ཡིན་ན་ད་བོད་པ་ལ་ཡ་དབུ་ཁྲིད་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཆོས་སྲིད་གཉིས་ཀའི་སྐུ་དབང་བཞེས་ཀྱི་ཡོད་ཙང་ད་བོད་མི་མང་ལ་ཡ་དབུ་ཁྲིད་འདུག་སྟེ་ཡིན་ན་ཡང་ད་མི་མང་གིས་འགྲིག་གི་མི་འདུག་ཟེར་ཡ་ཅིག་མགོ་འདུག་སྟེ་གཞུག་མི་འདུག་ཟེར་ཡ་ཅིག་རེད་བ། ད་ད་ལྟའི་ཆ་ལ་ཡ། ད་མི་མང་ནང་ལོགས་ལ་ཡ་ཤེས་ཡོན་པ་ཡིན་ན་འདྲ། ཨ་ནི་གཅིག་གི་ལས་འགུལ་ཐོག་ལ་ཡ་བློས་གཏོང་གནང་མཁན་ཡིན་ན་འདྲ་ཤུགས་ཆེན་ཞེ་པོ་ཅིག་ཡོང་དུས་སྒང་ལ་ཡ། ད་ཡང་ང་རང་ཚོ་མི་མང་གི་བསམ་བློ་ནང་ལོགས་ལ་ཡ། ང་རང་ཚོ་བོད་མི་མང་གི་དབུ་ལ་མ་བཞུགས་མཁན་གྱི་དེ་ནས་བཀའ་ཤག་དང་སྤྱི་འཐུས་རྣམ་པ། ད་ཁོང་རྣམ་པ་ཚོ་ལ་ཡ་ད་རེ་བ་མི་མང་ལ་ཞེ་དྲག་འདུག་སྤྱིར་བཏང་དབུས་བོད་མིའི་སྒྲིག་འཛུགས་ཟེར་ན་འགྲིག་གི་འདུག་བོད་གཞུང་གི་ད་སྒྲིག་གཞི་དང་དེ་འདྲའི་གི་འགྲོ་སྟངས་ཀྱི་ཐོག་ནས་བཀའ་སྤྱི་གཉིས་དེ་ལས་འགུལ་ནང་ལོགས་ལ་མར་མཉམ་ཞུགས་གནང་ཡག་གི་མི་མང་གི་གྲ་སྒྲིག་བྱེད་ཡག་གི་ལས་འགུལ་ནང་ལ་མར་མཉམ་ཞུགས་གནང་ཡག་གི་ལམ་ཁ་འདྲ་ཞིག་ཡོད་རེད་ཡོད་མ་རེད། དེ་མིན་པའི་གི་ཡང་ཅིག་གཞུང་འབྲེལ་རང་གི་ཐོག་ནས་བཀའ་ཤག་གི་གོ་སྒྲིག་གནང་ནས་ལས་འགུལ་སྤེལ་གི་ཡོད་ན་འདྲ། སྤྱི་འཐུས་ཀྱི་གོ་སྒྲིག་གནང་ནས་ལས་འགུལ་སྤེལ་གི་ཡོད་ན་འདྲ། དེ་འདྲའི་གི་ལས་འགུལ་སྤེལ་ཡག་ཡོད་རེད་ཡོད་མ་རེད། ད་གཙོ་ཆེ་ཤོས་དེ་ད་བཀའ་སྤྱི་གཉིས་ཀྱི་མི་སྣ་དེ་གི་དེ་ལས་འགུལ་གྱི་དབུ་ཁྲིད་དང་མ་སོང་ན་མར་ཕེབས་ཡག་ལ་ཡ་དགག་བྱ་དགོས་པ་འདྲ་ག་འདྲས་ཟེར་གི་ཡོད་ན། རེད་ད། སྤྱིར་བཏང་ང་ཚོ་ད་ང་ཚོ་བོད་པ་ལ་ཆ་མཚོན་པ་ད་ལྟ་བཙན་བྱོལ་བོད་གཞུང་འདྲ་བོ་ད་འདི་ལ་ཆ་མཚོན་པ་ཡིན་ན་རེད་བ། དྲང་མོ་བཤད་པ་ན་ང་དེའི་ནང་ལོགས་ལ་ད་གང་ལྟར་དབུ་ཁྲིད་ཟེར་ཡ་དེ་ཚད་ཀྱི་སླེབས་དགོས་མིན་མི་ཤེས། དེ་ནས་གང་ལྟར་ང་དེའི་གི་ནང་ལོགས་ལ་མིང་ཡོད་རྒྱུ་ཅིག་གི་ནང་ལོགས་ལ་ད་རྐུབ་བཀྱག་གི་ནང་ཐོག་ལ་ང་རང་དེ་དང་མཐུད་བསྡད་པ་ཡིན་པ་སོང་ཙང་། ང་ཚོ་ག་དུས་ཡིན་ན་ཅིག་ད་ང་ཚོ་ཅིག་ད་དཔེར་ན་སྤྱི་འཐུས་ཡིན་ན་འདྲ། སྲིད་སྐྱོང་ཡིན་ན་འདྲ། བཀའ་བློན་ཡིན་ན་འདྲ། དེ་འདྲའི་ལ་སོགས་པ་གང་ལྟར་ག་དུས་ཡིན་ན་ང་ཚོ་ཅིག་ཡང་ཅིག་ཕར་ལྟ་བསྡད་ཆོག་འདྲ་ཡོང་གི་ཡོད་མ་རེད། དྲང་མོ་བཤད་པ་ཡིན་ན་ད་ཅིག་ལས་ཀ་དེ་སྐབས་དང་དུས་མང་པོ་ཅིག་ཡང་ང་ཚོ་ཁྲིམས་དང་སྒྲིག་གཞི་དེ་འདྲའི་མང་པོ་ཅིག་བསྟུན་དགོས་ཡ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་དེ་འདྲའི་ཐོག་ལ་ཅིག་ག་རེ་བྱེད་ཆོག་ཆོག་དང་ག་རེ་བྱེད་བྱེད་དེ་འདྲའི་གནས་སྟངས་ཡོང་གི་ཡོད་མ་རེད། དེ་ཡིན་ན་ད། ང་ཚོ་གི་ཐུབ་ཡག་གི་ཅིག་མི་ཅིག་ཕར་ཏིག་ལྟ་བསྡད་པ་ཡིན་ན་ཅིག་ཕ་ཡ་འདྲ་བོ་འདི་འདྲ་འདྲ་བོ་ཅིག་བྱེད་དགོས་རེད། འདི་འདྲ་འདྲ་བོ་བྱེད་དགོས་རེད། ཨེ་ནི་འདི་འདྲ་མ་བྱེད་ཆོག་ཆོག་འདུག་བསམ་ཡ་དེ་འདྲ་ཡོང་ཆོག་གི་རེད། ཡིན་ན་སོ་སོ་ད་ང་ཚོ་ནམ་རྒྱུན་དཔེ་ཅིག་ཡོད་བ། རྟ་རྒྱུག་མཁན་དང་ལྟད་མོ་ལྟ་མཁན་དང་ཁྱད་པར་ཡོད་རེད་ཟེར་ཡ་ཅིག་ཡོད་ར། དེ་འདྲ་བོ་རེད། དྲང་མོ་བཤད་ན་ཡིན་ན་ལས། ད་ད་ལྟ་འདི་འདྲའི་འདྲ་བོ་ཅིག་དངོས་གནས་གོ་སྐབས་འདྲ་བོ་བསམ་བློ་འཁོར་བ་ཡིན་ན། གོ་སྐབས་ཟེར་དུས་ད་ང་ཚོ་དཔེར་ན་ང་རང་ཚོ་མགོ་ནས་ཅིག་གྲ་སྒྲིག་འདྲ་བོ་དང་འཆར་གཞི་འདྲ་བོ་དེ་འདྲའི་ཅིག་བཏིང་ཐུབ་པ་ཡིན་ན། གཤམ་གྱི་མི་མང་ཐོག་ལ་ཡིན་ན་དངོས་གནས་ཅིག་ག་བ་ཅིག་ལ་སླེབས་ཤོག་ག་དུས་ཅིག་ལ་སླེབས་ཤོག་ཅིག་ག་བ་ཅིག་ལ་འཛོམས་ཤོག་ལབ་ན། ཕལ་ཆེར་ངས་ཅིག་སྐར་མ་ཁ་ཤས་ནང་ལ་འཛོམས་ཤོག་ལབ་ན་ཕལ་ཆེར་ཁག་ཆེར་མེད་ན་ཅིག་འཛོམས་ཐུབ་ཡག་གི་མི་མང་གི་ད་ལྟ་ཚོར་བ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་མ་གཏོགས་ནམ་རྒྱུན་ཡིན་ན་ད་ཅིག་མགོ་ནས་བསྡད་མཁན་ཅིག་གསལ་བསྒྲགས་འདྲ་བོ་ཁྱབ་བསྒྲགས་འདྲ་བོ་དེ་འདྲའི་ཅིག་བཀོད་ཁྱབ་འདྲ་བོ་གཏོང་བ་ཡིན་ན་མི་མང་གི་ཐོག་ལ་མཉམ་ཞུགས་བྱེད་ཐུབ་ཡག་གི་དེ་འདྲའི་ལབ་སོང་ལབ་སོང་བྱེད་ཐུབ་ཡག་དེ་དཀའ་ལས་ཁག་པོ་འདྲ་བོ་ཡོད་རེད། ད་དེ་ང་ཚོ་བརྒྱུད་རིམ་མང་པོ་ཅིག་ལ་མར་ཡུན་རིང་པོ་ཅིག་ལ་ཁྱོད་སླེབས་འོང་དུས་དེ་འདྲའི་གི་ཐོག་ལ་ཁོ་དཀའ་ངལ་ཅིག་ཡོད་རེད། བྱས་ཙང་དེ་ཡིན་དུས་ད་འདི་གི་རྒྱབ་ཡིན་ན་ད་འདི་འདྲའི་གི་དངོས་གནས་གོ་སྐབས་ཟེར་ན་འདྲ། ང་ཚོ་ད་གལ་ཆེ་ཤོས་དེ་ཁར་སང་ད་དཔའ་བོ་རོང་བཙན་ལགས་ཀྱིས་གི་ད་དངོས་གནས་ཅིག་ང་ཚོ་མི་ཚང་མ་ལ་ཅིག་ཚོར་བ་འདྲ་བོ་དེ་མ་ད་ཕལ་ཆེར་ང་ཚོ་ཁྱེད་བོད་པའི་གི་རྩ་དོན་འཐབ་རྩོད་ཐོག་ལ་བསམ་བློ་འཁོར་བ་ཡིན་ན་ད་མགོ་བདེ་མཁན་ཡིན་ན་འདྲ། མཇུག་མི་མང་ཡིན་ན་འདྲ། མགོ་ཡིན་ན་འདྲ། སུ་ཡིན་ན་ཚོར་བ་འདྲ་བོ་དེ་མ་ཚང་མ་ད་ཅིག་མ་ཉམས་ནས་ཕལ་ཆེར་ཅིག་ད་ཚོར་བ་དེ་མ་ཤི་ལ་ཁ་འདྲ་བོ་ཆགས་བསྡད་པའི་སྐབས་སུ་ཡ་མེ་འདྲ་བོ་དེ་ཡར་སྤར་འོང་དུས། ཚོར་བ་འདྲ་བོ་ཡར་སྤར་འོང་དུས་ད་ཁོ་ཚང་མ་འདི་འདྲ་བྱས་ནས་ང་ཚོ་ད་ལྟའི་གི་དུས་ཚོད་འདི་ལ་གནད་འགག་ཆེན་པོ་ཆགས་བསྡད་དུས། དེ་ཡིན་དུས་ང་ཚོ་ཆེ་དེའི་ཐོག་ལ་ཆེ་ལས་འགུལ་ནང་ལ་མཉམ་ཞུགས་བྱེད་ཡ་དང་དེ་འདྲའི་གི་ཐོག་ལ་ཆེ་ཁྲིམས་སྒྲིག་གཞི་འདྲ་བོ་དེ་འདྲའི་བཀག་འགྲོ་ཡ་གང་ཡང་ཡོད་མ་རེད། དེ་ཡིན་དུས་དེ་མ་ཚད་པའི་གི་དངོས་གནས་ད་ལྟ་སྤྱི་བཏང་གི་ངས་ལྟ་ན་ད་ བཀའ་ཤག་གི་ཐོག་ནས་ཏན་ཏན་དེ་ཐོག་ལ་གྲ་སྒྲིག་ཡོད་ཀྱི་རེད་བསམ་གྱི་འདུག་ཁོང་མོ་ཆེ་བ་ན་གྲ་སྒྲིག་ཡོད་ཀྱི་རེད། ཡོད་དགོས་ཀྱི་རེད་བསམ་གྱི་འདུག་ཏན་ཏན་འདི་གི་ད་ནི་ཁོང་གི་འདི་རིགས་ཀྱི་ད་སྐུ་ལུས་མེ་སྲེག་གཏོང་བ་ལ་བརྟེན་བྱས་ནས་འདི་གི་ཐོག་ནས་ད་ཅིག་སྤྱི་བཏང་རྒྱལ་སྤྱི་གི་ཐོག་ལ་ཡིན་ན་འདྲ། གང་ལྟར་ང་རང་ཚོ་བོད་མི་གི་ཐོག་ག་འདྲ་ཡོད་ན་དེ་གི་ད་ཅིག་ཞུ་གཏུག་ལས་འགུལ་ཟེར་ན་འདྲ། གང་ལྟར་འདི་འདྲའི་གི་ཐོག་ལ་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ཡག་གི་ཐོག་ལ་དེ་འདྲའི་གི་ཐོག་ཕར་ཚུར་གྲ་སྒྲིག་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་དེ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་འདྲ་བོ་ཡིན་ན། འདིའི་ཐོག་ལ་སོ་སོ་ད་ལྟ་སྤྱི་འཐུས་ཅིག་ཡིན་པ་མ་ཚད་ཀྱི་རྒྱུན་ལས་ཀྱི་ནང་ལ་ཡོད་པ་སོང་ཙང་། ང་ཚོ་གི་དེའི་ཐོག་ལ་གྲ་སྒྲིག་ཁ་ཤས་ཟེར་དེ་འདྲ་བྱེད་ཀྱི་ཡོད་རེད། ད་ཡིན་ན་ང་ཚོ་བྱེད་ཟེར་དུས་ལབ་སོང་ཅིག་ཚིག་ཆོག་ཆོག་འཛོམས་ཆོག་ཆོག་དེ་འདྲའི་ཁོ་ཡོང་གི་ཡོད་མ་རེད་དེ། དེ་དང་ད་ང་ཚོ་ཅིག་དུས་ཚོད་ཡོང་གི་མི་འདུག་ཨ་ནི་ང་ཚོ་ཅིག་དཀའ་ལས་ཁག་པོ་འདུག་ཟེར་ཡ་དེ་སྐད་ཆ་བཤད་ས་གི་གནས་ཚུལ་གནས་སྟངས་འདྲ་བོ་ལྷག་ཡོད་མ་རེད་བསམ་འདུག་མི་གཅིག་གིས་ད་ནི་འདི་འདྲའི་གི་ང་ཚོ་བོད་མི་རིགས་དང་རྒྱལ་ཁབ་ཀྱི་དོན་དག་ལ་འདི་འདྲའི་གི་བློས་གཏོང་ཆེན་པོ་ཅིག་འདི་ང་ཚོ་བོད་པ་ཙམ་མ་ཡིན་པ་ཅིག་འཛམ་བུ་གླིང་ཚང་མས་གི་དངོས་གནས་ཅིག་ཡིད་སྨོན་སྐྱེ་ས་འདྲ་བོ་དང་ཅིག་ང་ཚོ་འདྲ་ཡིན་ན་ཅིག་ནམ་རྒྱུན་སོ་སོ་ཅིག་འདི་འདྲའི་འདྲ་བོ་ད་བྱེད་ཐུབ་ཡ་དཀའ་ལས་ཁག་པོ་རེད་བསམ་ཡ་དེ། ད་ལན་གི་དེའི་གི་སོ་སོའི་གི་སེམས་འདྲ་བོ་དེ་ཁོང་གི་འདི་འདྲའི་ཅིག་བྱེད་ཡོང་དུས་ང་ཚོ་དེ་འདྲའི་ཅིག་ད་བྱེད་དགོས་ཐུབ་ད་ཐུབ་བསམ་ཡ་ཅིག་ཤུགས་ཆེན་པོ་ཅིག་སླེབས་ཡ་ཅིག་བ། སོ་སོ་ཡིན་ན་ཅིག་སེམས་ཤུགས་ཆེན་པོ་སླེབས་ཡ་བྱས་ཙང་དེ་འདྲའི་གི་དུས་ཚོད། ཁོང་གིས་འདི་འདྲའི་ཅིག་ང་ཚོ་སེམས་ཤུགས་ཆེན་པོ་ཅིག་གང་ལྟར་འདི་ཚོ་མི་གི་རེ་བ་དང་སེམས་ཤུགས་དང་ཚོར་བ་ཟེར་ཡ་ཅིག་ཡོད་ར། དེ་ལས་སླ་མོ་ཅིག་སླེབས་ཐུབ་ཡ་ཡོད་མ་རེད་པ། དེ་ཡིན་དུས་དེ་རིང་འདི་གི་འདི་འདྲའི་ཅིག་སླེབས་པ་ཁོང་གིས་བཟོས་ཡོད་རེད། ད་བཟོས་ཚར་དུས་ང་ཚོ་འདི་མར་ཡང་བསྐྱར་ཉམས་མ་སོང་བཟོ་དགོས་ཡ་དེ་ང་ཚོ་ཅིག་ཚང་མའི་གི་འགན་ཡོད་རེད་ལ། ཁྱད་པར་དུ་ང་ཚོ་ཡ་མགོ་ལ་བསྡད་མཁན་དེ་ཚོ་འགན་ཆེ་ཤོས་ཅིག་ཆགས་བསྡད་དུས། འདིའི་ཐོག་ལ་ང་ཚོ་སྤྱི་འཐུས་ལྷན་ཚོགས་ཡིན་ན་ད་ང་ཚོ་ལས་རིམ་ཁ་ཤས་ཤིག་ཁོང་གི་ཐད་ཀར་འདི་དང་འབྲེལ་བ་ཡོད་པའི་ལས་རིམ་ཁ་ཤས་ཤིག་གོང་སྒྲིག་དགོས་རེད། དེ་ནི་འདི་བཀའ་ཤག་གི་ཐོག་ལ་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་ནི་བཀའ་ཤག་དང་སྤྱི་འཐུས་གཉིས་ཀྱི་ཁོ་ཟུང་འབྲེལ་གྱི་ཐོག་ནས་ཏན་ཏན་དེའི་ཐོག་ལ་མ་འོངས་པ་དེའི་ཐོག་ལ་ཕར་ཚུར་ང་ཚོ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་སོ་སོ་ཡིན་ན་འདིའི་ནང་ལ་ཡོད་པ་སོང་ཙང་ཨ་ནི་དེའི་ཐོག་ལ་ཅེས་གང་ལྟར་ནུས་པ་གང་ཡོད་ཅིག་འདོན་ཐུབ་ཡག་གི་ཐོག་ལ་དེ་བྱེད་ཀྱི་ཡིན། ཨ་ནི་འདིའི་ཐོག་ལ་ཏན་ཏན་མཉམ་ཞུགས་བྱེད་དགོས་ཀྱི་རེད། ད་ནས་ང་ཚོ་མ་བྱུང་བ་ཡིན་ན་དངོས་གནས་ང་ཚོ་ཅིག་ད་ནམ་རྒྱུན་ཚིག་རྫིག་པོ་དཔེར་ན་ལས་རྒྱུ་འབྲས་ཟེར་ཡ་དང་ཨ་ནི་བོད་མི་གི་ཡ་རབས་བཟང་སྤྱོད་ཟེར་ཡ་དེ་ཚོ་ང་ཚོ་འབོད་བསྡད་ཡ་དེ་ཚོ་ད་ལན་ཅིག་མ་བྱས་པ་ན་ང་ཚོ་ལས་རྒྱུ་འབྲས་ལ་འགྲོ་གི་མ་རེད་ལ། ང་ཚོ་ཅིག་བཟང་སྤྱོད་ཡ་རབས་ཨ་ནི་ཟེར་ཡ་དང་ང་ཚོ་བོད་པ་ཅིག་སྟབས་ཅིག་བོད་ཀྱི་ཐོག་ལ་ཡ་སོ་སོ་གི་མི་རེ་ངོ་རེ་ཅིག་སྤྱིར་བཏང་མི་འཇོག་དེ་ཡོད་ཀྱི་མ་རེད་དེ། གང་ལྟར་ང་ཚོ་ནམ་རྒྱུན་ཅིག་ཞི་བའི་ང་ཚོ་བོད་མི་རིགས་དེ་ཅིག་གཞན་དང་མ་འདྲ་བ་ཅིག་ཨ་ནི་བཙན་པོའི་གི་རྒྱུད་པ་ཟེར་ཡ་ང་ཚོ་མང་པོ་ཅིག་བཤད་བསྡད་ཡོད་དུས་ད་ལྟ་ང་ཚོ་ཅིག་དེ་གི་དུས་ཚོད་འདྲ་བོ་གཏོང་ཡ་འདྲ་བོ་དེ་དུས་ཚོད་འདྲ་བོ་སླེབས་འདུག་རེད་བསམ་འདུག་དེ་བྱེད་དུས་འདིའི་ཐོག་ལ་ཏན་ཏན་ཡོད་རེད། ད་ནང་བཞིན་གི་མི་མང་གི་ཐོག་ལ་ད་ང་གང་ཡང་ཞུ་ཡ་མེད། དངོས་གནས་ད་འདི་ཆ་ལ་འགྲོ་མི་མང་འདྲ་བོ་མི་མང་ནང་ལོགས་ལ་གང་ཡང་ཞུ་ཡ་མེད། དངོས་གནས་ཅིག་ས་ཆ་ག་བ་ཅིག་ན་ཚོར་བ་ཆེན་པོའི་ཐོག་ལ་ཡིན་ན་སླེབས་བསྡད་ཀྱི་འདུག་བྱས་ཙང་དེ་ཡིན་དུས་དེ་དགོས་ཀྱི་རེད། ཨ་ནི་སླེབས་བསྡད་ཀྱི་འདུག་སོ་སོ་ཡིན་ན་དེའི་ཐོག་ལ་དངོས་གནས་ཅིག་མི་མང་ལ་ཐུགས་རྗེ་ཆེ་ཞུ་ཡ་མ་གཏོགས་གང་ཡང་མེད། ཨ་ནི་ང་ཚོ་དེའི་ཐོག་ལ་ད་འཆར་གཞི་དེ་ཚོ་སྒྲིག་ཡ་དེ་ཚོ་ང་ཚོ་མགོ་ནས་སྒྲིག་དགོས་ཡ་དེ་གནས་སྟངས་ཆགས་ཀྱི་རེད། མགོ་ནས་དངོས་གནས་ཅིག་གོང་རིམ་དང་འཆར་གཞི་གྲ་སྒྲིག་དེ་འདྲ་ཅིག་ཨ་ནི་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་གྲུབ་འབྲས་ཐོན་པ་ཅིག་ཡོང་རྒྱུ་དེ་མ་འོངས་པ་ཡིན་ན་ཏན་ཏན་ངས་ཡོང་གི་རེད་བསམ། ལགས་སེ། ད་དེ་ནས་ང་རང་ཚོ་དཔེར་ན་ནིའུ་ཡོག་ལ་ཡ་ཆ་མཚོན་པ་ཡིན་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་ལས་འགུལ་སྤེལ་གྱི་ཡོད་རེད། ལས་འགུལ་སྤེལ་ཡ་ལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་གཉིས་བྱས་ནས་ནིའུ་ཡོག་དཔེ་མཚོན་ལ་བཞག་པའི་སྐབས་ལ་ཡ་སྐབས་རེ་སྐབས་རེ་ད་མི་མང་གི་བསམ་ཚུལ་ནང་ལོགས་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་མཉམ་རུབ་ཅིག་བྱེད་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད་གསུངས་བསྡད་མཁན་དེ་འདྲའི་མང་པོ་ཅིག་འདུག་དེ་ཡོང་དགོས་ཡ་རྒྱུ་རྐྱེན་འདྲ་པོ་དེ་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་བྱས། ཚོགས་པ་རེ་རེ་གི་ལས་འགུལ་རེ་རེ་སྤེལ། རེ་རེའི་ལས་འགུལ་རེ་རེ་སྤེལ་དུས་དུས་ཚོད་ཡང་ཏག་ཏག་ཅིག་ཐོ་ཐུག་རོགས་མི་བྱེད། མི་མང་ལ་བརྡབ་གསིག་ཏོག་ཙམ་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་ད་དེ་ཡི་གི་དཔེ་མཚོན་ལྟ་བུ་བྱས་བྱས་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དེ་གི་ལས་འགུལ་སྤེལ་ཕྱོགས་སྐོར་ལ་ཡང་དགོངས་ཚུལ་ཅིག་གསུང་རོགས་གནང་། འདིའི་ཐོག་ལ་ད་ང་རང་གི་དེ་འདྲའི་ཁ་སང་ཚོར་བ་ཁ་ཤས་སླེབས་སོང་། དྲང་མོ་བཤད་ན་ང་ཁ་སང་ཁེ་ན་ཌ་ལ་ཨ་ནི་ལས་འགུལ་ཐོག་ལ་མཉམ་ཞུགས་བྱས་པ་ཡིན། ཨ་ནི་དེ་ཡིན་དུས་དེའི་ཐོག་ལ་ཅིག་གང་ལྟར་ངས་ཀྱི་བསམ་ཚུལ་དེ་འདྲ་ཁོང་རྣམ་པ་ཕུལ་བ་ཡིན། དཔེར་ན་ང་ཚོ་ལས་འགུལ་ཅིག་སྤེལ་བ་ཡིན། ཁྱེད་ད་ལྟ་ད་དེ་འབྲེལ་བ་ཏག་ཏག་ཆགས་བསྡད་ཀྱི་འདུག་དཔེར་ན་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་གང་འདྲ་ཅིག་ཡིན་ན་ཚང་མ་མཉམ་རུབ་ཀྱི་ཐོག་ནས་ཕར་ཚུར་དཔེར་ན་ད་ཅིག་ག་འདྲས་ཅིག་ཡིན་ན་དུས་ཚོད་དཔེར་ན་ད་དཔེར་ན་ལས་འགུལ་སྤེལ་ཡོང་དུས་དཔེར་ན་ང་ཚོ་ཚོགས་པ་མང་པོ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ཡོད་རེད། དཔེར་ན་གཞོན་ནུ་གི་ཁག་ཁག་ཅིག་བུད་མེད་ཀྱི་ཁག་ཁག་ཅིག་དེ་མ་ཡིན་པའི་ད་ང་ཚོ་ཚོགས་སྡེ་ཁག་མང་པོ་ཅིག་ཡོད་ར། དཔེར་ན་ཆོལ་ཁ་གསུམ་རེད། དེ་མ་ཡིན་པའི་ཚོགས་པ་དེ་འདྲའི་གི་ཐོག་ལ་ཅིག་ཁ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 ག་བཟོ། དེ་ཡང་ཉི་མ་གཅིག་ལ་དེ་འདྲའི་སྡེ་ཚན་མ་འདྲ་བ་གཉིས་གསུམ་བཟོ་བསྡད་པ་ཡིན་ན་ཨ་ནི་མི་ཁ་ཤས་ཡར་འགྲོ་ཁ་ཤས་མར་འགྲོ། ཅིག་དེ་འདྲའི་འདྲ་བོ་ཆགས་འགྲོ་དུས་ང་ཚོ་ཕ་ཡའི་ལས་འགུལ་གྱི་དངོས་གནས་ཀྱི་ རྣམ་པ་འདྲ་བོ་ཤུགས་ཆེན་པོ་འདྲ་བོ་དེ་འདྲ་བསྟན་མ་ཐུབ་པ་ཁོ་ང་ཚོ་དཔེར་ན་ལས་འགུལ་ཅིག་སྤེལ་འོང་དུས་མི་འབོར་ག་ཚོད་མང་ན་ཨ་ནི་དེ་ལ་ཤུགས་རྐྱེན་ཆེན་པོ་འགྲོ་ཡ་དང་དེ་ལ་ཡ་ཁྱབ་བསྒྲགས་ཆེན་པོ་འགྲོ་ཡ། འཛམ་བུ་གླིང་གི་ཐོག་ལ་དངོས་གནས་ཅིག་དེ་ལ་ཡ་ཅིག་ཤུགས་རྐྱེན་ད་མི་ཟེར་ཡ་དེ་མི་མང་པོ་ཅིག་འཛོམས་འོང་དུས་ཀྱི་དེ་ལ་ཁོ་དེའི་གི་གཟི་བརྗིད་འདྲ་བོ་དང་དེའི་གི་ཅིག་ནུས་པ་འདྲ་བོ་དང་མ་འདྲ་བ་ཅིག་ཡོང་གི་རེད། དཔེར་ན་མི་10འཛོམས་ས་ལ་མི་100འཛོམས་པ་ཡིན་ན་དེ་ལ་ཡ་ཤུགས་རྐྱེན་ཆེན་པོ་ཡིན་འགྲོ་གི་རེད། མི་100འཛོམས་ས་མི་1000འཛོམས་ཐུབ་པ་ཡིན་ན་དེ་ཁོ་ང་ཚོ་ཤུགས་རྐྱེན་ཆེན་པོ་འགྲོ་གི་དེ་ང་ཚོ་ཚང་མ་མཁྱེན་དགོས་རེད། བྱས་ཙང་དེ་ཡིན་དུས། ངས་ད་ལྟ་བསམ་ཚུལ་ཞུས་པ་ཡིན་ན། དངོས་གནས་ང་ཚོ་ཅིག་ད་ལྟ་སྤྱི་བཏང་ཚོགས་པ་མང་པོ་ཅིག་འགན་འཁུར་གི་འདུག་ཨ་ནི་ཚང་མས་གི་སྤྱི་བཏང་འགན་འཁུར་གི་རེད། ཡིན་ན་ད་ཚང་མ་ཅིག་གྲོས་བསྡུར་འདྲ་བོ་བྱས་བྱས་ན། དཔེར་ན་ག་བ་ཅིག་ཡིན་ན་ད་དཔེར་ན་ས་གནས་ནིའུ་ཡོག་ན་འགྲིག་གི་འདུག་ནིའུ་ཡོག་ཡིན་ན་ནིའུ་ཡོག་གཞུང་འབྲེལ་མ་པའི་ཚོགས་པ་ཁོ་མང་པོ་ཡོད་རེད། ད་ག་ནང་བཞིན་ས་གནས་ག་བ་ཅིག་ན་ཁྱད་པར་མི་འདུག་གང་ལྟར་དེ་ཡིན་དུས་དང་པོ་ཅིག་མཉམ་རུབ་ཀྱི་ཐོག་ནས་དངོས་གནས་ཅིག་གྲོས་བསྡུར་ག་འདྲས་བྱས་ན་ཚོགས་པ་དེ་ཚོ་ངེས་པར་དུ་མཉམ་རུབ་བྱེད་ཐོག་ནས་ཨ་ནི་མ་ཅིག་མི་མང་ལ་ཅིག་བརྡ་འདྲ་བོ་བརྒྱབ་པ་ཡིན་ན་ཅིག་ཚང་མ་ལ་མ་གོ་མ་ཐོག་མེད་ཅོག་ཅིག་ཆགས་འགྲོ་ཡ་ཅིག་ཡོད་ར། དེ་མ་གཏོགས་ཚོགས་པ་གཅིག་གིས་བྱས་པ་ཡིན་ན་དེ་ཁ་ཤས་ཅིག་གོ་བ་མ་གོ་མང་པོ་ཡོང་གི་རེད། དེའི་བརྒྱུད་ལམ་གྱི་བསྙབ་ཐབས་མ་ཐབས་ཁོ་མང་པོ་ཅིག་ཡོང་གི་རེད་བསམ་གི་འདུག་བྱས་ཙང་དེ་ཡིན་དུས་དེ་ཁོ་ཚོགས་པ་ཚང་མ་ཅིག་མཉམ་འདུར་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་དེའི་གི་ཁྱབ་ཁོངས་ད་ཅིག་མ་འདུས་པ་དེ་གི་ཅིག་བརྡ་མ་ཕོག་པ་ཅིག་ཕལ་ཆེར་ངས་ལྷག་གི་མ་རེད་བསམ་གི་འདུག་བྱས་ཙང་དེ་ཡིན་དུས་དེ་ལ་ང་ཚོ་ཁེ་ཕན་ཅིག་ཡོང་གི་རེད། དཔེར་ན་དེ་ཡིན་དུས་ནི་དུས་ཚོད་དེ་ཚོ་ཡིན་ན་ཅིག་ཚང་མ་མཉམ་འདུར་ཅིག་ནི་དེ་འདྲའི་སྤེལ་ཐུབ་པ་ཡིན་ན། དཔེར་ན་ད་ང་ཚོ་ད་ལྟ་འདི་འདྲའི་འདྲ་བོ་ཡོང་གི་འདུག་བ། ཁ་ཤས་ཅིག་དུས་ཚོད་འདྲ་བོ་ད་དཔེར་ན་བདུན་ཚིགས་འདྲ་བོ་འཁེལ་བ་ཡིན་ན། ཅིག་ཁ་ཤས་ས་ཆ་ཁ་ཤས་ལ་སྨོན་ལམ་འདོན་བསྡད་ཡ། ཁ་ཤས་ལ་ཅིག་སྐད་འབོད་རྒྱག་བསྡད་ཡ། ཁ་ཤས་ལ་ཅིག་ཡང་དེ་འདྲའི་མར་མེ་ཁྲོམ་སྐོར་བྱས་བསྡད་ཡ་འདྲ་བོ་བཟོ་འདྲ་བོ་དེ་འདྲའི་ཡོང་གི་འདུག་བ། དེ་ཡིན་དུས་ཅིག་ག་རེ་ཡིན་ན་ད་སྨོན་ལམ་ཅིག་དཔེར་ན་བདུན་ཚིགས་གཅིག་ལ་ཅིག་སྨོན་ལམ་འདོན་དགོས་ན་ཁོ་ཚང་མ་ཕར་དེ་འདྲའི་འདྲ་བོ་བྱས། བདུན་ཚིགས་གཅིག་ལ་དཔེར་ན་ད་མར་མེ་ཁྲོམ་སྐོར་བྱེད་འོང་ན་ཆ་ཚང་ཕར་མར་མེ་ཁྲོམ་སྐོར་དེ་གཏོང་ཐུབ་ཡ་རེད་བ། ད་གལ་ཆེ་ཤོས་དེ་ངས་ད་ལྟ་གི་དུས་ཚོད་བྱས་པ་ཡིན་ན་དངོས་གནས་བདུན་ཚིགས་དེ་ཚོ་ཡིན་ན་ཅིག་གང་ལྟར་སྐད་འབོད་ཀྱི་ཐོག་ལ་ཤུགས་ཆེ་གཏོང་ཐུབ་ན་བསམ་གྱི་འདུག་དཔེར་ན་ང་རང་འདྲ་ཟེར་ན་ད་སྤྱིར་བཏང་སྨོན་ལམ་དེ་ཚོ་གལ་ཆེན་པོ་རེད། མར་མེ་ཁྲོམ་སྐོར་གལ་ཆེན་པོ་རེད། ག་རེ་ཡིན་ན་གལ་ཆེན་པོ་མེད་ཆོག་འདི་གལ་ཆེ་རེད་མ་རེད་ཟེར་ན་ང་ཚོ་ཤོད་ཐུབ་ཡ་ཡོད་མ་རེད། དེ་ཡིན་ན་ད་ལྟའི་གི་དུས་ཚོད་འདི་ལ་ཡིན་དུས་ཅིག་སྐད་འབོད་ཀྱི་ཐོག་ལ་ཕར་ཤུགས་ཆེ་ཟེར་དེ་འདྲའི་གི་ཐོག་ལ་ང་ཚོ་ཚང་མ་ཕར་སྤང་ཐུབ་ཡ་དང་ཨ་ནི་དེའི་གི་ཐོག་ལ་ཤུགས་ཆེ་གཏོང་ཐུབ་པ་ཡིན་ན་ཨ་ནི་དེ་ངས་ནུས་པ་ཆེ་རུ་མཐོང་གི་རེད་ལ། ཨ་ནི་ད་ལྟ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ཁོ་རང་གིས་ཡིན་ན་དངོས་གནས་ཅིག་དེ་འདྲའི་གི་ཐོག་ལ་ཁ་ཚོན་གསུངས་ཡོད་རེད། དཔེར་ན་ཅིག་དངོས་གནས་ད་ཁོང་ལ་ཅིག་མྱ་ངན་གུས་འདུད་དེ་ཚོ་བྱེད་ཡག་གི་ཐོག་ལ་ཡིན་ན་སྤྱིར་བཏང་ཁོང་གིས་མང་པོ་གསུངས་ཡོད་རེད། དེའི་ནང་ལོགས་ལ་ད་དངོས་གནས་ཁོང་ལ་ཅིག་མྱ་ངན་དེ་འདྲ་བྱེད་དགོས་ན་ཐ་མ་ཚིག་གི་ཤུགས་དེ་དེ་སླེབས་ཡོད་ར། དཔེར་ན་ང་ཚོ་ལས་འགུལ་སྤེལ་རོགས་གྱིས་ཟེར་ཡ་དེ་རེད། ད་མི་གཅིག་གིས་དངོས་གནས་སྐར་ཆ་ཁ་ཤས་ནང་ལ་འཇིག་རྟེན་འདི་ནས་ཁ་བྲལ་འགྲོ་དགོས་དུས་དེ་གི་དངོས་གནས་རེ་བ་བརྒྱབ་བཞག་རྒྱུ། སྐད་ཆ་བཤད་བཞག་རྒྱུ། འབོད་སྐུལ་ཞུ་བཞག་རྒྱུ་དེ་ང་ཚོ་ཅིག་གང་ལྟར་ཆེ་ཚོད་ཆུང་དམན་ལ་མ་གཏོགས་པ་ང་ཚོ་ཅིག་སྒྲུབ་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་རེད། ད་རེད། ད་ནས་སྤྱིར་བཏང་ང་ཚོ་ནིའུ་ཡོག་ཁུལ་ལ་ཡ་ད་བར་ལམ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་རང་ལུས་མེར་སྲེག་བཏང་པའི་ད་སྐར་མ་ཁ་ཤས་ཀྱི་སྔོན་ལ་ཡ་ཞལ་ཆེམས་བཞག་ཡ་དེ་གི་ནང་དོན་རེད། ད་ལྟ་སྐུ་ངོ་ལགས་ཀྱིས་གསུངས་པ་ད་ག་རང་རེད། དེ་བྱེད་དུས་ད་ང་ཚོ་སྤྱི་ཚོགས་ནང་ལ་མང་པོ་ཅིག་གི་བསམ་བློ་ནང་ལོགས་ལ་ཡ་ད་རྒྱལ་གཅེས་དཔའ་བོ་ཁོང་གི་ཞལ་ཆེམས་ཀྱི་མཐའ་མ་དེ་ད་བོད་རང་བཙན་དེ་ཡོད་པ་ཡིན་ན་ག་རེ་ཡིན་ན་ཡོད་རེད། བོད་རྒྱལ་ཁབ་དེ་ཡོད་པ་ཡིན་ན་ག་རེ་ཡིན་ན་ཡོད་རེད། དེ་བྱེད་དུས་ཚང་མས་ལས་འགུལ་སྤེལ་རོགས་བྱེད་ཟེར་བྱས་ཁོང་གིས་ཐལ་མོ་སྦྱར་ནས་འདུག་སེ་གནང་འོང་དུས་ད་ང་ཚོ་གི་མཆོད་འབུལ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་མ་རེད་ཞུ་གི་ཡོད་མ་རེད། ཡིན་ན་ཡང་སྐབས་རེ་སྐབས་རེ་མཆོད་འབུལ་གྱི་དུས་ཚོད་དེ་རྦད་དེ་མང་དྲགས་པ་ཡིན་ན་ཡང་ལས་འགུལ་གྱི་དུས་ཚོད་དེ་བཀག་འགྲོ་བ་མིན་འགྲོ་བསམ་བསམ་དེ་འདྲའི་གི་བསམ་ཚུལ་ཡོད་མཁན་ད་གིན་ཁྱེད་ཀྱིས་གསུངས་པ་དེ་ཏན་ཏན་ཡོད་མཁན་མང་པོ་འདུག་ལ། ཁ་སང་དཔའ་བོ་རང་བཙན་བློ་དགའ་གི་འབོད་སྐུལ་རེད། ཞལ་ཆེམས་ཀྱི་ནང་ལོགས་ལ་དངོས་གནས་ད་དེ་ལས་ལྷག་པ་ཅིག་ང་ཚོ་སུ་གཅིག་གི་ཤུགས་རྐྱེན་ཐེབས་ཐུབ་ཀྱི་མ་རེད། ཐུབ་ཀྱི་མ་རེད། ཨ་ནི་ང་ཚོ་ཅིག་ལབ་པ་ལ་བརྟེན་བྱས་ནས་ད་ཡིན་ན་ཁོང་གིས་ཅིག་འབོད་སྐུལ་དེ་འདྲའི་གནང་བཞག་པ་དེ་ང་ཚོ་དུས་ཚོད་ག་འདྲས་ཅིག་གནང་ཡོད་རེད། ས་ཆ་ག་འདྲས་ཅིག་ལ་གནང་ཡོད་རེད། འབོད་སྐུལ་དེ་དངོས་གནས་ཅིག་དེ་ཚོ་ང་ཚོ་དྲན་པའི་ཐོག་ནས་ད་ནང་བཞིན་གྱི་ང་ཚོ་ཅིག་ད་ཁོང་གིས་ང་ནས་ཅིག་ད་ལྟ་ང་ཚོ་ཅིག་ང་ཚོ་སྤྱིར་བཏང་དེ་རེད་བ། ད་ལྟ་ང་ཚོ་ལས་འགུལ་ཟེར་མང་པོ་འགྲོ་འདུག་བ་ར། བྱས་ཙང་དེ་ཡིན་དུས་དཔེར་ན་བྱེད་ལུགས་དཔེ་སྤྱིར་བཏང་ད་ལྟ་བར་དུ་སོ་སོའི་གི་རྒྱལ་ཁབ་དང་མི་རིགས། ཁྱད་པར་དུ་ང་ཚོ་བོད་མི་རིགས་ཆ་མཚོན་པ་ན་བོད་མི་རིགས་ཀྱི་ཆེད་དུ་ཡ་རང་སྲོག་བློས་གཏོང་བྱེད་མཁན་དང་ཨ་ནི་དེའི་གི་ཆེད་དུ་ལ་ཡ་ཤི་མཁན་ཟེར་ན་འདྲ་གང་ལྟར་བློས་གཏོང་གནང་མཁན་མི་ས་ཡ་མང་པོ་བྱུང་ཡོད་རེད་བ། དེ་ལྟར་བྱུང་བ་རེད། དེ་ཡིན་ན་ ད་ཁོང་གི་ཁ་སང་གནང་ལུགས་གནང་སྟངས་ཅིག་ཡོད་ར། དཔེར་ན་དངོས་གནས་དེ་ད་ལྟ་བར་དུ་ངས་དེ་འདྲ་ཅིག་ཤུགས་རྐྱེན་འདྲ་བོ་ཅིག་ཡོད་ར། ད་ང་ཚོ་བོད་པ་ནང་གཅིག་པུ་མ་ཡིན་པ་འཛམ་བུ་གླིང་གི་ཐོག་ལ་ཤུགས་རྐྱེན་འགྲོ་སྟངས་ཅིག་ཡོད་ར། ཅིག་དེ་ན་ཁོ་ད་ལྟའི་གི་བརྒྱུད་ལམ་རེད་དེ་ཡིན་ན། ཤུགས་རྐྱེན་འགྲོ་སྟངས་ཅིག་ཡོད་ར། དེ་ཁོང་གི་གནང་ལུགས་གནང་སྟངས་ཅིག་ཡོད་ར། གྲ་སྒྲིག་བྱེད་སྟངས་ལས་དཔེར་ན་ཅིག་དང་པོ་དཔེར་ན་ཞལ་ཆེམས་དེ་ཚོ་ཡིན་ན་ཞལ་ཆེམས་བཞག་སྟངས། ད་ག་ནང་བཞིན་དེ་ནས་དཔེར་ན་མཐའ་མ་དེ་ལ་འབོད་སྐུལ་དེ་ཚོའི་གི་ནང་ལོགས་ལ་ཚིག་དེ་ཚོ་གནད་འགག་ཞལ་ཆེམས་དེ་ཚོའི་ནང་ལ་དངོས་གནས་ཞིག་གནད་འགག་དེའི་གི་མི་དེ་སྐར་ཆ་ཁ་ཤས་ནང་ལ་འགྲོ་དགོས་རེད། དེ་འགྲོ་ལུགས་འགྲོ་སྟངས་དེ་ག་འདྲ་བྱུང་ད་ང་ཚོ་དེ་ནས་མ་ཧ་གོ་གི་རེད། བྱས་ཙང་དེ་འདྲའི་ཅིག་དང་ད་ག་ནང་བཞིན་གི་ཅིག་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་བོད་ཆས་གོན་ཡ། ད་ག་ནང་བཞིན་སོ་སོའི་གི་རྒྱལ་ཁབ་ཀྱི་དངོས་གནས་རྒྱལ་དར་འཁྱེར་ཡ། ངས་འདི་འདྲའི་འདྲ་བོ་ག་འདྲས་ཅིག་དྲན་ཡིན་ན་བསམ་གི་འདུག་དངོས་གནས་ང་ཚོ་མི་མང་པོ་ཅིག་གོ་བསྡུར་བྱས་ནས་དཔེར་ན་ཚོགས་འདུ་ཚོགས་ཅིག་ད་སང་ཉིན་ཅིག་བྱེད་དགོས། ང་ཚོ་འདི་འདྲ་བྱེད་དགོས་ལབ་དུས་ཅིག་གིས་དཔེར་ན་སང་ཉིན་རྒྱལ་དར་འཁྱེར་དགོས་ཟེར་ཡ། ཅིག་གིས་བོད་ཆས་གོན་དགོས་ཟེར་ཡ་དང་ད་མ་འདྲ་བ་བསམ་ཚུལ་མང་པོ་ཅིག་སྤུངས་ནས་ཁོ་ཡོང་ཆོག་གི་རེད། དཔེར་ན་མེ་དེ་འདྲའི་ཤུགས་ཆེན་པོ་ཅིག་འབར་ཚར་དུས། ད་དེ་དཔེར་ན་ང་ཚོ་ཆའི་ན་ཨོ་ཊི་ལབ་ཡ་ཅིག་ཡོད་ར། དེ་ཡིག་ཆ་དེ་གཏོར་ཡ། ད་དེ་མི་དྲན་གི་མ་རེད། མེ་དེ་འདྲའི་ཤུགས་ཆེན་པོ་ཅིག་འབར་ཚར་དུས་དྲན་ཡ་ག་བ་ཡོད་རེད། དེ་ནས་ཕར་ཁོང་གི་བོད་ཆས་གོན་ནས་དངོས་གནས་རྒྱལ་དར་འཕྱར་ནས་ཕར་འགྲོ་དུས་ཨ་བསམ་ཡ་ཅིག་ད་ཅིག་ཡོད་ར། དཔེར་ན་དེ་འདྲའི་གི་གནད་དོན་མང་པོ་ཅིག་གི་ཐོག་ལ་དེ་ཡོང་རེད། བྱས་ཙང་དེ་ཡིན་དུས་ང་ཚོ་ད་ལྟ་མ་འོངས་པ་ད་ལྟ་ལས་འགུལ་ཐོག་སྐད་ཆ་བཤད་སྟངས་འདྲ་བ་དེ་དེ་འདྲ་བོ་ཅིག་གྲ་སྒྲིག་བྱེད་སྟངས་ཅིག་ཡོད་ར། དེ་འདྲའི་འདྲ་བོ་ཅིག་བྱུང་བ་ཡིན་ན་ཕུན་སུམ་ཚོགས་པ་འདྲ་བོ་ཅིག་དངོས་གནས་ལ་ད། ད་སྤྱིར་བཏང་བློ་ཕམ་པ་རེད། ང་ཚོ་མི་དེ་འདྲའི་ཅིག་ང་ཚོ་བོད་མི་རིགས་རྒྱལ་ཁབ་ཀྱི་ལ་རྒྱ་དང་ཞེན་ཁོག་དེ་འདྲའི་ཡོད་ཅོག་མི་ཅིག་མེད་པ་ཆགས་སོང་ཡ་དེ་ང་ཚོ་ཡིད་སྐྱོ་བོ་དང་བློ་ཕམ་པ་རེད། དེ་ཡིན་ན་ང་ཚོ་དངོས་གནས་ང་ཚོ་དེའི་ཐོག་ལ་ད་ཁོ་རང་དེ་འདྲའི་བློས་གཏོང་ཆེན་པོ་ཅིག་བྱས་པ་བརྟེན་བྱས་ནས་གྲུབ་འབྲས་ཆེན་པོ་ཅིག་ད་ལྟ་ད་བདུན་ཕྲག་ཁ་ཤས་འགྲོ་དགོས་རེད། དེའི་ནང་ལ་གྲུབ་འབྲས་ཆེན་པོ་དེ་འདྲའི་ཅིག་ཐོན་ཡོད་རེད། ཏན་ཏན་མ་འོངས་པ་འདིའི་ཐོག་ལ་ཏན་ཏན་ངས་མི་འདྲ་བོ་འདི་འདྲའི་མི་འདྲ་བོ་ཅིག་མི་ཡོང་འདྲ་བོ། དངོས་གནས་ཅིག་མི་ཡི་གི་གཡང་འདྲ་བོ་དེ་ཅིག་མི་ཡི་གི་ཅིག་ཕོ་ལྷ་དགྲ་ལྷ་ལབ་ཡ་ཅིག་ཡོད་ར། ང་ཚོ་དེ་འདྲའི་ཅིག་ཡིན་གྱི་རེད་བསམ་གི་འདུག་མི་དེ་འདྲའི་ཅིག་གིས་འདི་འདྲའི་ཅིག་བྱེད་དུས་ཏན་ཏན་ང་ཚོ་འདིའི་གི་ཅིག་ག་ལབ་དགོས་རེད། ད་ཅིག་བསོད་ནམས་འདྲ་བོ་དང་ཅིག་འདིའི་གི་ཅིག་ང་ཚོ་ནུས་པ་འདྲ་བོ་ཅིག་ང་ཚོ་ཅིག་ཏན་ཏན་ཅིག་ཡོང་གི་རེད་བསམ་ཡ་གི་དེ་འདྲའི་ཅིག་སོ་སོ་གི་རེ་བ་འདྲ་བོ་དེ་འདྲའི་ཅིག་སླེབས་སོང་། བྱས་ཙང་དེ་ཡིན་དུས་ད་འདི་ཏན་ཏན་ང་ཚོ་ཅིག་ད་མང་པོ་ཅིག་བཤད་དགོས་གི་མ་རེད། བཤད་རེས་གཏམ་རེས་ད་ལྟ་དགོས་ཡ་མི་འདུག་དེ་ཡིན་དུས། ད་ང་ཚོ་ཚང་མ་ཞིག་བོད་པ་ཅིག་ཡིན་པ་དེ་དྲན་པ་མ་བརྗེད་པའི་ཐོག་ནས་ཨ་ནི་ཁོང་གིས་བློས་གཏོང་བྱས་བཞག་པ་མི་དེ་འདྲའི་གི་ང་ཚོ་རྗེས་འཇུག་པ་ཅིག་ཡིན་པའི་ཆ་ནས་དངོས་གནས་ཚང་མས་གི་ད་ལྟ་ཁ་སང་ཁོང་གིས་དེའི་ནང་ལོགས་ལ་ཁྱད་པར་དུ་ད་ལྟ་ང་ཚོ་ནང་ཁུལ་གྱི་ཅིག་མཐུན་སྒྲིལ་གྱི་ཐོག་ལ་སོང་ཡོད་རེད་བ། མཐུན་སྒྲིལ་དེ་ཚོ་དངོས་གནས་ད་ལྟ་འདྲ་ཟེར་ན་དངོས་གནས་ཅིག་ཧང་སང་ཡག་གི་དེའི་གི་གྲུབ་འབྲས་འདྲ་བོ་ད་ང་ཚོ་འབྱུང་རྒྱུ་མེད་རྒྱུ་ཅིག་གྲུབ་འབྲས་ཅིག་བྱུང་སོང་བསམ་གི་འདུག་དངོས་གནས་དེ་མ་གཏོགས་ང་ཚོ་ད་ལྟའི་ང་ཚོ་བཙན་བྱོལ་ནང་ལོགས་ལ་ང་ཚོ་གནས་སྟངས་ག་འདྲ་ཆགས་དེ་ང་ཚོ་ཧ་གོ་གི་རེད། ད་དཔེར་ན་ང་འགྲོ་ས་ཁྱོད་འགྲོ་མ་ཐུབ་པ། ཁྱོད་འགྲོ་ས་ང་འགྲོ་མ་ཐུབ་པ། ངའི་སྐད་ཆ་ཁྱོད་ཉན་མ་ཐུབ་པ། ཁྱོའི་སྐད་ཆ་ངས་ཉན་མ་ཐུབ་པ། གནས་སྟངས་མང་པོ་ཡོད་རེད། ད་ལྟ་འགྲོ་ཟེར་ན་དངོས་གནས་ཚང་མས་གི་ཅིག་ག་འདྲས་ཅིག་ཡིན་ན་ཁོང་གིས་གསུངས་བཞག་པའི་གི་དངོས་གནས་ཞལ་ཆེམས་བཞག་བཞག་པའི་གི་འབོད་སྒྲ་དེ་ཚོ་ཚིག་དེ་ཚོ་ཡིན་ན་ཚང་མས་གི་དེ་ལ་ཡ་ངོས་ལེན་བྱེད་ཐུབ་ཡ། དེ་ལ་ཡ་རྗེས་ཟློས་བྱེད་ཐུབ་ཡ། དངོས་གནས་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡི་ལྷག་སུ་སྐད་ཞུ་ཡ་མེད་འདུག་དེ་ཚོ་དྲན་པ་མ་བརྗེད་ཐོག་ནས་ནི་ཚང་མས་གི་བརྒྱུད་ལམ་འདིའི་ཐོག་ནས་ནི་རྣམ་པ་ཚོ་ཚང་མས་གི་དེ་འདྲའི་གི་ད་གང་ལྟར་གནང་རོགས་གྱིས། དེ་ང་ཡི་གི་ཁོང་གི་ཅིག་རྗེས་འཇུག་པ་ཅིག་ཡིན་པའི་ཆ་ནས་ནི་དེ་ལ་ཡ་འབོད་སྐུལ་དང་རེ་བ་ཞུ་ཡ་ཡིན། ནི་རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ད་དེ་ནས་ང་ཚོ་དེ་རིང་ལས་རིམ་འདིའི་ཐོག་ལ་ཡ་སྐུ་ངོ་བོད་མི་མང་སྤྱི་འཐུས་དགེ་བཤེས་ཨ་ཀྲུང་རིན་ཆེན་རྒྱལ་མཚན་མཆོག་དུས་ཚོད་ཞེ་དྲག་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ད་ད་ལན་གྱི་ལས་འགུལ་དེ་གལ་ཆེན་པོ་ཡིན་པ་དང་མི་མང་གི་ནང་ལོགས་ལ་ཡིན་ན་ཡང་སྐུ་ངོ་རྣམ་པ་ས་གནས་ལ་ཕེབས་འོང་དུས་སྒང་ལ་མི་མང་གིས་དགའ་ཚོར་ག་འདྲས་སེ་གནང་གི་འདུག་འདི་ཚོ་མང་པོ་ཅིག་ལ་གཞི་བཞག་ནས་ཁོང་ལ་ཨུ་ཚུགས་མང་པོ་བརྒྱབ་བྱས་ནས་ད་དེ་རིང་ལས་རིམ་འདི་འདུག་སེ་འགྲོ་ཐུབ་ཡ་ཅིག་ཆགས་པ་རེད། དེ་ཡིན་དུས་གནམ་འོག་གསར་འགྱུར་ཚན་པའི་ཐོག་ནས་ཡིན་ན་ཡང་ཨ་ནི་གསན་གཟིགས་གནང་མཁན་ཚང་མའི་ཚབ་ཞུས་བྱས་ནས་ད་སྐུ་ངོ་སྤྱི་འཐུས་ལགས་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སེ། ཨ་ནི་དེ་ནས་དེ་རིང་ང་ཚོ་ལས་རིམ་འདི་འདི་འདྲ་ཅིག་ལ་མཇུག་སྒྲིལ་རྗེས་ལས་རིམ་རྗེས་མའི་ནང་ལོགས་ལ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།